ཨོ་ཡ། ད་ལོ་གསར་ལ་བཀྲ་ཤིས་དེ་རྟེན་འབྲེལ་རེད་ད། ལོ་གསར་དེ་རྟེན་འབྲེལ་ཡག་ཡིན་འདུག་ཡིན་ཧ་མ། ནོཊ་མང་པོ་ཞིག་བྲིས་ཡོད་ད་ར། པྲེག་ཊིས་བྱེད་དགོས་བསམས། ག་བ་འདི་བར་དུ་ནོཊ་ལ་དངངས་སྐྲག་ཅིག་སྐྱེས་སོང་། ད་ཡིན་ནའི་ཐེབས་ཆག་ཅིག་རྙེད་སོང་ར། ནི་ང་པྲེག་ཊིས་བྱེད་ར་བྱས་ར་མ་ཟིན་ནས་སྦྱང་ཡ་སྦྱང་ཡིན། ཐོག་ནོཊ་ཚང་མ་བཟོས་ཡིན་པ། ཨ་ནི་རྒན་ལགས་དང་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ད་ལྟ་ང་ཚོ་ཤེས་བཞིན་ལེའུ་དེ་འགྲོ་བསྡད་དུས་ཙམ་པ་ལ་སྤྱིར་བཏང་གི་ཤེས་བཞིན་ནང་ལ་མང་པོ་ཅིག་འགྲོ་ཚར་ཤག་ད་ཡིན་ནའི་ད་ང་ཚོ་ས་བཅད་སླེབས་སྟངས་འདི་ཤེས་བཞིན་ནང་དྲན་པ་དང་ཤེས་བཞིན་གྱིས་ཨ་ནི་སེམས་པ་དེ་བཟུང་དགོས་པའི་སྤྱོད་པ་ལ་སློབ་ཚུལ་གྱི་ནང་སློབ་ཚུལ་ལ་ས་བཅད་གསུམ་ཡོད་ནང་ནས་དང་པོ་དེ་ཆ། དང་པོ་གི་སྡོམ་པའི་ཚུལ་ཁྲིམས་ལ་སློབ་ཚུལ་གྱི་ནང་གསེས་དེ་ཆགས་བསྡད་ཤག་ཨ་ནི་འདི་ནང་ལ་ད་ང་ཚོ་སླེབས་ཡག་དེ་འདི་རེད་ཤག་ད་སེམས་འདི་དེ་ག་ལབ་ད་དྲན་པ་དང་ཤེས་བཞིན་ཐོག་ནས་ད་སེམས་པ་འདི་ཉམས་བཅུག་གི་ཡོད་མ་རེད། ཉམས་པ་མ་འགྲོ་བའི་ཆེད་དུ་འདི་སྲུང་དགོས་ཀྱི་རེད། ཨ་ནི་འདི་སྲུང་དགོས་ཡས་ཀྱི་ད་སེམས་ཀྱི་བསླབ་པ་མ་ཉམས་པའི་ཆེད་དུ་སྲུང་དགོས་ཡས་ལ་ཡང་ས་བཅད་གསུམ་ནང་ནས་སྤྱིར་བཏང་གི་སོ་སོའི་གཉེན་པོའི་སྲུང་བ་འདི་ཚར་ཤག་ར། ཁ་སང་ང་ཚོ་འཛིན་གྲྭ་ནང་འགྲོ་ཡས་འདི་འདི་སླེབས་བསྡད་ཤག་ད་འདི་གི་གཉིས་པ་ད་ཐུན་མོང་བ་གི་སོ་སོ་དྲན་པ་དང་ཤེས་བཞིན་བསྟེན་ནས་བསླབ་པ་འདི་ཉམས་མ་བཅུག་པའི་སྲུང་སྟངས་སྲུང་ལུགས་འདི་སྐོར་སླེབས་བསྡད་ཤག་ར། ཨ་ནི་ཐུན་མོང་བའི་གཉེན་པོ་འདི་ནང་ལ་ད་ས་བཅད་འདི་ནང་ལ་ད་ང་ཚོའི་གི་དེབ་ཀྱི་ཤོག་གྲངས་གཞིར་བཟུང་བྱས་ན་172་རེད་དོ། འདི་ནང་ལ་ན་ཁ་ན་མ་ཐོ་བའི་ག་ལབ་ད། ཐུན་མོང་བའི་གཉེན་པོ་ལབ་དུས་ཙམ་པ་ལ་ད་སུ་ཡིན་ནའི་མིན་ནའི་ཚང་མ་གཅིག་པ་ཚང་མ་ལ་ཁྱབ་ཀྱི་ཡོད་པའི་གཉེན་པོ་སྲུང་སྟངས་འདི་ཡང་ན་ཁ་ན་མ་ཐོ་བའི་ཐོག་ལ་བཤད་འདུག་ད་ཁ་ན་མ་ཐོ་བ་ལབ་དེ་སྤྱིར་བཏང་གི་འདི་ལ་ད་སྤྱིར་བཏང་སྡུག་ཅག་ཡིན་པ་འདི་ལ་སྡུག་ཅག་ཡིན་པ་དང་ནོར་བ་དང་མ་འགྲིག་པ་འདི་ཆགས་འགྲོ་གི་འདུག་ད་ཁ་ན་མ་ཐོ་བ་མེད་པ་ལབ་དུས་ཙམ་པ་ལ་སྡུག་ཅག་མིན་པ། འདི་ལབ་དུས་ཙམ་པ་དགེ་བའི་ལམ་ཁ་ལ་འགྲོ་ཡ། དགེ་བའི་ལམ་ཁ་ལ་འགྲོ་ཡ་གི་ད་དངོས་པོ་ལ་དངོས་གཞི་ལ་ད་ང་ཚོ་བསམ་བློ་བཏང་ནས་ང་ཚོ་དམིགས་ཡུལ་འདི་སོ་སོ་འགྲོ་མ་ཉམས་པའི་ཆེད་དུ་ཨ་ནི་དགེ་བའི་ལམ་ཁ་ལ་འགྲོ་དགོས་རེད། ཨ་ནི་དགེ་བའི་བྱ་བ་བྱས་ན་ཨ་ནི་སོ་སོ་གི་ག་ལབ་བསླབ་པ་ལ་ནི་སོ་སོ་གི་བདག་འདི་མ་ཉམས་འགྲོ་གི་མ་རེད། ཨ་ནི་བདག་དང་སེམས་ཅན་དབང་བྱས་ཤིང་ལབ་དུས་ཙམ་ད་བདག་དང་སེམས་ཅན་དབང་བྱས་ཤིང་ལབ་དུས་ཙམ་པ་ལ་ད་སོ་སོ་ཡར་རྒྱས་བཏང་ཡ་དང་གཞན་ལ་ཕན་ཐོགས་ཆེད་དུ་བྱས་དེ་ལ་གཙོ་ཆེ་ཤོས་ག་རེ་དགོས་ཟེར་ན་སྟོང་ཉིད་ཐོག་ནས་ཨ་ནི་གཟིམ་ནས་ཨ་ནི་བསམ་བློ་བཏང་བྱས་ཨ་ནི་སྒྱུ་མ་འདྲ་བོ་མཐོང་ཨ་ནི་འདི་འཁྲུལ་པ་འདྲ་བོ་ཞིག་རེད་ཤག་ཟེར། ག་ཅི་ཟེར་ན་ང་ཚོ་ད་མི་དགེ་བ་ལས་ཀ་བྱེད་ཡ་མང་ཆེ་སོ་སོ་ཆེད་དུ་ང་དང་ང་ཡི་བ་ཆེད་དུ་བྱེད་ཀྱི་ཡོད་ཙང་ཨ་ནི་འདི་སྡིག་པའི་ལས་ཀ་འགྲོ་གི་ཡོད་ཙང་ཨ་ནི་ཁ་ན་མ་ཐོ་བ་དགེ་བའི་ཐོག་ལ་འགྲོ་བའི་ཆེད་དུ་ཨ་ནི་སྟོང་ཉིད་ཐོག་ནས་ཨ་ནི་སོ་སོ་སྤྲུལ་པ་འདྲ་བོ་ཞིག་ཡིན། ཨ་ནི་འདི་རང་བཞིན་གྱིས་མེད། ཨ་ནི་རང་ངོས་ནས་མེད་ལ་ནི་འདི་ཐོག་ལ་བསམ་བློ་བཏང་ནས་ཨ་ནི་ཡིད་འདི་རྟག་པར་དུས་རྟག་ཏུ་ད་དུས་རྟག་ཏུ་བཟུང་དགོས་ཡ་ད་དུས་རྟག་ཏུ་འདི་ལ་འདི་འཛིན་པ་དགོས་རེད། ཨ་ནི་འདི་འཛིན་ན་ཨ་ནི་ང་ཚོ་ཁ་ན་མ་ཐོ་བའི་མི་དགེ་བ་ལས་ཀ་བྱེད་ཀྱི་མ་རེད་ལ་ནི་འདི་ས་བཅད་གཅིག་སྒང་ལ་ཚར་སོང་ར། དེ་ནས་ང་ཚོ་ས་བཅད་གསུམ་པ་དེ་ལ་ས་བཅད་ལ་ད་ཤོ་ལོ་ཀ་ཆགས་འདུག་དེ་ཤོ་ལོ་ཀ་གསུམ་པ་དེ་ལ་དོན་ཚན་གསུམ་པ་དེ་ལ་ད་གཉེན་པོའི་སྒོམ་པ་ལ་སྦྱོར་བའི་ཚུལ་ལབ་དུས་ད་གཉེན་པོ་ག་འདྲས་སྒོམ་དགོས་ཡོད་མེད། གཉེན་པོ་ག་འདྲས་སྒོམ་དགོས་ལབ་ན་ད་ག་ལ་བར་ང་ཚོ་དྲན་པ་དང་ཤེས་བཞིན་བསྟེན་ནས་སེམས་པ་བཟུང་དགོས་ཡ་དེ་ག་འདྲས་འདི་ཚོ་གཉེན་པོ་ག་རེ་ག་རེ་ཡིན་པ་གཉེན་པོ་དེ་ཚོ་ལ་ག་འདྲས་སྒོམ་དགོས་ཡ། དཔེར་ན་ཆ་བཞག་ན་འདོད་ཆགས་ཀྱི་གཉེན་པོ་དེ་ང་ཚོ་ཆོག་ཤེས་ཡོད་ན་ད་སོ་སོ་འགྲིག་གི་འདུག་འགྲིག་གི་འདུག་བསམ་ན་ག་རེ་ནས་འདོད་ཆགས་དེ་ཉུང་འགྲོ་གི་ཡོད་ཙང་འདོད་ཆགས་ཀྱི་གཉེན་པོ་དེ་ཆོག་ཤེས་ཆགས་ཀྱི་འདུག་ད་འདི་གི་ཤོ་ལོ་ཀ་དེ་ནང་སྤྱིར་བཏང་གི་ག་རེ་ལབ་འདུག་ཟེར་ན་རིང་ཞིག་ལོན་ནས་དལ་བས་ཆོག་ལབ་དུས་ཙམ་ལ་ད་ང་ཚོ་དུས་ཚོད་རིང་པོ་ཅིག་ལ་ད་སོ་སོ། དུས་ཚོད་རིང་པོ་ཅིག་ལ་ད་སོ་སོ་ལ་དལ་འབྱོར་གྱི་ལུས་རྟེན་འདི་ཐོབ་ཡོད་རེད། ཨ་ནི་འདི་རྩ་ཆེན་པོ་ཡིན་པ་ད་ཨ་ནི་མི་དགེ་བའི་བཅུ་སྤངས་ནས་ཨ་ནི་ཚུལ་ཁྲིམས་སྲུང་དགོས་ཡ་ཆགས་ཀྱི་རེད། ཨ་ནི་འདི་འདྲའི་འདི་ཡང་ནས་ཡང་དུ་ཐོབ་ཐུབ་མ་ཐུབ་ལབ་ཐུབ་ཡ་ཡོད་མ་རེད། ཨ་ནི་འདི་ཡིན་དུས་ཙམ་ལ་སེམས་ད་འདི་ལྟ་བུ་རབ་ཏུ་ལྡན་པ་འདི་སོ་སོའི་ངོས་ནས་ག་ལབ་རེད་ད་འགྱུར་བ་མེད་པ་གཡོ་བ་མེད་པ་བརྟན་པོ་བྱས་ནས་བསྡད་དགོས་ཀྱི་རེད། ཨ་ནི་ལུས་འདིའི་ཐོག་ལ་ཁྱེད་རང་ག་ལབ་རེད་དེ་བེད་སྤྱོད་ཡག་པོ་བཏང་དགོས་ཀྱི་རེད། ཨ་ནི་ལུས་འདི་ཡག་པོ་ཡོད་དུས་སྐབས་ལ་ཁྱེད་རང་བེད་སྤྱོད་ཡག་པོ་བཏང་དགོས་ཀྱི་རེད། ཨ་ནི་འདི་སྐབས་ལ་སྤྱིར་བཏང་ང་ཚོ་འདི་འདྲ་སྐད་ཆ་ག་ལབ་རེད་ད། དལ་འབྱོར་ཐོབ་པའི་ལུས་རྟེན་འདི་ལ་ཁྱེད་རང་བེད་སྤྱོད་ཡག་པོ་བཏང་ནས་ཨ་ནི་ག་ལབ་རེད་གཡོ་བ་མེད་པ་བྱེད་དགོས་རེད། ཨ་ནི་ད་འདི་ད་ང་རང་ཚོ་ད་དུས་ཚོད་འདི་ལ་སོ་སོའི་ངོས་ནས་ད་དང་བླངས་ཡིན་ནའི་རེད། ག་བ་ཡིན་ནའི་དགེ་བའི་ལས་ཀ་ཕྱོགས་ལ་ག་ཚོད་བྱེད་ཐུབ་ཐུབ་བྱེད་དགོས་རེད། ད་དུས་ཚོད་གཅིག་སླེབས་དུས་ཁྱེད་རང་གཟུགས་པོ་མ་ལྕོགས་པའི་ཆེད་དུ་བྱེད་ཡ་ཡོད་མ་རེད། ད་ཡིན་ནའི་ད་ཁྱེད་རང་ལ་དུས་ཚོད་ཡག་པོ་བཟང་པོ་ཅིག་རག་དུས་ཙམ་པ་ལ་ཨ་ནི་གཡོ་བ་མེད་པ་འདི་ག་ལ་ལག་ལེན་བསྟར་བ་རེད་ཟེར་ཞོ། ཨ་ནི་འདི་ནས་ད་ང་ཚོ་ས་བཅད་འདི་ག་ལ་སླེབས་ཀྱི་འདུག་དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་ལ་སློབ་ཚུལ་ལ་ད། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་སློབ་ཚུལ་ལ་སྤྱིར་བཏང་གི་ས་བཅད་མང་པོ་ཡོད་ན་ང་ཚོ་ཤོ་ལོ་ཀ་ཁ་སང་འགྲོ་ཡ་འདི་འདི་ཆ་དེ་ད། ལུས་ལ་ཆགས་པར་མི་རིགས་པའི་དཔེ། ད་ང་ཚོ་ཁ་ལོར་ད་དྲན་པ་དང་ཤེས་བཞིན་བསྟེན་ནས་སེམས་བཟུང་དགོས་རེད། ཨ་ནི་འདི་གཞི་བཟུང་གི་ཁྱེད་རང་ལུས་དེ་ལ་ད་མང་ཆེ་ང་ཚོ་ང་རང་ཆེད་དུ་གཅིག་བྱེད་དགོས་ཡོད་གཉིས་བྱེད་དགོས་ལ་མི་དགེ་བ་ཆགས་འགྲོ་གི་ར་མང་ཆེ། འདི་མིན་པ་བྱས་ད། ལུས་འདི་ལ་ཆགས་པ་མ་སྐྱེ་ན་འགྲིག་གི་མ་རེད། ཨ་ནི་སྐྱེ་ན་འགྲིག་གི་མེད་ཀྱི་དཔེ་མཚོན་དེ་ལ་ཆ་དེ་ཤི་ར། ད་དཔེ་ཆ་ཁྱེད་རང་ལུས་འདི་ལ་རྩ་ཆེན་པོ་ཞེ་པོ་ཅིག་བྱས་ཁྱེད་རང་དགེ་བའི་ལས་ཀ་བྱེད་མ་ཐུབ་ཡས་ད་ང་ཚོ་དང་བླངས་ལ་འགྲོ་མ་ཐུབ་ཡས་ད་གཅིག་སྤྲད་མ་ཐུབ་ཡས་ད་དཀའ་ལས་རྒྱག་མ་ཐུབ་ཡས་དེ་ཁྱེད་རང་ཨོ་ད་ང་དཀའ་ལས་ཁག་འདུག་ངའི་རྐང་པ་ན་གི་འདུག་ང་མགོ་ན་གི་འདུག་ལབ་ནས་བྱེད་ཀྱི་ཡོད་ར། ཁྱེད་རང་གཟུགས་པོ་དེ་ལ་ཞེ་པོ་རྩ་ཆེན་པོ་བྱེད་ཀྱི་འདུག་ཨ། གཟུགས་པོ་དེ་ལ་རྩ་ཆེན་པོ་ག་རེ་བྱེད་འདུག་ག་ཅི་ཟེར་ན་ཁྱེད་རང་ཤི་བའི་སྐབས་ལ་ཁྱེད་རང་བྱ་རྒོད་དེ་ཚོ་གིས་ཁྱེད་རང་གི་ཟ་བྱས་ཨ་ནི་ཁྱེད་རང་ཡར་མར་ཕར་འཐེན་ཚུར་འཐེན་གང་བྱུང་མང་བྱུང་བྱེད་དུས་ཙམ་པ་ལ་ཁྱེད་རང་གི་ཁ་ལར་ད་འདི་ལ་མི་དགའ་བ་རྣམ་འགྱུར་དང་ཨོ་ད་ང་འདི་འགྲིག་མི་འདུག་ལབ་ཡ་འདི་སྟོན་ས་གང་ཡང་མི་འདུག་ཨ། འདི་ལ་ཁ་གཏད་གང་ཡང་བཅག་ཐུབ་ཡ་གང་ཡང་མི་འདུག་ཨ། འདི་འདྲ་ཡིན་དུས་ཙམ་པ་ལ་ཁྱེད་རང་ད་ལུས་འདི་ལ་ཞེ་པོ་ཆགས་པ་བྱས་ནས་བསྡད་ན་འགྲིག་གི་མ་རེད། འདི་མི་རིགས་པ་རེད་ལབ་ཡ་གི་དཔེ་ཅིག་ཆགས་བསྡད་ཤག་ཨ་ནི་དེ་ནས་ང་ཚོ་འདི་སྒང་ལ་ཅིག་འགྲོ་སོང་ཁྱུག་ཞེས་རྒྱུ་མཚན་ག་རེ་རེད་ཟེར་ན་ད་ལུས་འདི་སོ་སོ་བདག་གིར་བཟུང་བྱས་ནས་ཡིད་ཁྱོད་ཅི་ཕྱིར་བསྲུང་བར་བྱ་ལབ་འདི་ད་ད་རང་འགྲོ་ཆགས་འགྲོ་འདུག་ཁྱེད་རང་གི་གཟུགས་པོ་འདི་ཞེ་པོ་ཅིག་ད་ག་ལོར་ཆགས་པ་སྐྱེས་ནས་ཁྱེད་རང་འདི་ལ་རྩ་ཆེན་པོ་བྱས་ཁྱེད་རང་འདི་ཆེད་དུ་མི་དགེ་བ་ལས་ཀ་འགྲོ་བྱེད་དང་ལ་དགེ་བའི་ལས་ཀ་ལ་མ་འགྲོ་རྩ་ཆེན་པོ་ཞེ་པོ་བྱས་ནས་ཆོ་ག་རེ་ཡོད་རེད། ཁྱེད་རང་ཤི་འགྲོ་དུས་ཙམ་པ་ལ་ཁྱེད་རང་བྱ་རྒོད་ཀྱི་ཤ་ཟ་ཕར་འཐེན་ཚུར་འཐེན་བྱས་ནས་ཁྱེད་རང་གང་ཡང་བྱེད་ཐུབ་ཀྱི་མི་འདུག་ཨ། ཨ་ནི་བྱེད་མ་ཐུབ་ཙམ་པ་ལ་ཁྱེད་རང་གིས་འདི་ལ་ཞེ་པོ་རྩ་ཆེན་པོ་བྱས་ནས་སྲུང་དགོས་ཡ་གང་ཡང་མི་འདུག་ཨ་ཟེར། ཨ་ནི་ད་ག་རེ་ཞིག་ལ། ལགས་སོ་ཐུགས་རྗེ་གནང་། འོ་ལགས་སོ་ཐུགས་རྗེ་ཆེ། མགྱོགས་པོ་ཞུ་ཤེས་སོང་ད། ནོར་དེ་བརླག་སོང་ལམ་འགྲོ་རྒྱག་ཡོད་ས་རེད་ཁྱོད་རང་། བྱས་མ་ཐུབ་དེ་ཀློག་ཐུབ་མ་ཐུབ་དུས་ཚོད་མང་པོ་འགོར་འགྲོ་རེད། དེ་མེད་འདི་ཏག་ཏག་ཆགས་ཡིན་ས་རེད། ད་ང་ཚོ་ད་ལྟ་འདི་ནས་མར་ཤེས་བཞིན་གྱི་ལེའུ་དེ་ཤོ་ལོ་ཀ་ཕལ་ཆེར་70ནས་སླེབས་ཚར་ཤག་ད་ཤོ་ལོ་ཀ་109བར་དུ་འདུག་ད་འདི་ནས་མར་དལ་འབྱོར་སྐོར་ད་དེ་ཚོ་ཏོག་ཙམ་གལ་ཆེན་པོ་འདྲ་བོ་འདུག་རོ། ད་དེའི་འོག་དེ་ནས་བཟོད་པའི་ལེའུ་སླེབས་འོང་ར། ད་སྤྱོད་འཇུག་གི་ཨ་ནི་ད་ཅིག་སྤྱོད་འཇུག་བློ་སྦྱོང་ཟེར་དགོས་ན་ད་སྤྱོད་འཇུག་སྐོར་ནས་སེམས་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ཡ་དེ། གཙོ་བོ་དེ་བཟོད་པའི་ལེའུ་ལ་སླེབས་ཡོད་ར། ད་དེའི་འོག་དེ་ནས་བཟོད་པའི་ལེའུ་སླེབས་འོང་ར། ད་འདི་འདྲ་ཅིག་རེད་ཤག་དེ་སྤྱོད་འཇུག་དང་འདི་ཚོ་ལ་བློ་སྦྱོང་ཟེར་བ། ད་ང་ཚོ་བློ་སྦྱོང་ཟེར་དུས་mind training ཟེར་ཡག་འདྲ་བོ་ཅིག་བྱེད་འོང་དུས་བློ་སྦྱོང་ཟེར་ལབ་འདུག་ད་བློ་སྦྱོང་ཟེར་ལབ་འོང་དུས་སྤྱོད་འཇུག་འདི་ཚོ་ཁྱེད་ཁོ་སློབ་སྦྱོང་ཙམ་མ་ཡིན་པ་ཁོ་རང་ཁོང་ཚོ་ལག་བསྟར་ག་ཚོད་ཐུབ་ཐུབ་ཅིག་བྱེད་པ་ཡིན་ན། སེམས་ཀྱི་སྟེང་ནས་བློ་སྦྱོང་ཟེར་དུས་སེམས་གཞན་དང་མ་འདྲ་བ། ཏོག་ཙམ་སྐྱིད་པོ་འདྲ་བོ་འདྲ་དང་ལྷུག་ལྷུག་འདྲ་བོ་འདྲ་དང་། ཏོག་ཙམ་ཁྱད་པར་ཡོང་ས་རེད་ད་དེ། ད་དཔེར་ན་ག་འདྲ་ཅིག་རེད་ཟེར་བ་ཡིན་ན། ང་ཚོ་མི་གང་ག་དེ་ལ་ད་ལྟ་ཅིག་སོ་སོ་རྩ་ཆེན་པོ་ཅིག་འཛིན་བསྡད་པ་ཅིག་སོ་སོ་ལ་གྱོང་ཁྱོན་ནས་རག་གི་མེད་ཟེར་ཡག་ཅིག་ད་མི་གང་ག་ང་ཚོ་ཡོད་ཡོད་ར། ད་སུ་དང་སུ་ཡིན་མ་ཡིན་ན། ང་ཁེ་བཟང་ཅིག་རག་དགོས་ཡོད། ང་གྱོང་རྩ་བ་ཉིད་ནས་རག་གི་མེད་ཟེར་ཡག་ཅིག་ཡོད་ར། ཡིན་ན་འཛམ་བུ་གླིང་འདིའི་སྟེང་ནས་དེ་འདྲ་ཅིག་ཡོད་མ་རེད། སུ་གཅིག་ལ་ཁེ་བཟང་རྐྱང་རྐྱང་རག་དེ་ཀྱང་མི་སུ་གཅིག་ཡོད་མ་རེད། ག་རེ་ཟེར་ན་མཚམས་མཚམས་ལ་ཁེ་བཟང་རེ་རག་ཡོད་ཀྱི་རེད། མཚམས་མཚམས་ལ་གྱོང་རེ་རག་ཡོད་ཀྱི་རེད། དེ་འདྲའི་གཅིག་སྟེང་ནས་འགྲོ་ཡ་རེད་བ། ད་ཁོ་གྱོང་འདྲ་རག་ཁེ་བཟང་འདྲ་རག་དངོས་པོ་གནས་ཚུལ་ལ་དེ་འདྲ་ཅིག་རེད་བ། ད་སེམས་ནང་ལ། ང་ཡག་ཤོས་ཅིག་དགོས་འདུག་ང་གྱོང་རྩ་བ་ཉིད་ནས་རག་མེད། ང་ཁེ་བཟང་ཅིག་དགོས་འདུག་ང་དེ་མ་ཐོག་མ་ང་ག་རེ་ཡིན་ན་ཅིག་དགོས་འདུག་བསམ་ཡག་གི་སེམས་དེ། བདག་འཛིན་ཟེར་ཡ་དང་ངར་འཛིན་ཟེར་ཡ་དེ་གི་ཤུགས་ཆེན་པོ་ཅིག་ཡོད་འདུག་ར། ད་དེ་འཛམ་བུ་གླིང་དེ་ལ་དེ་འདྲའི་སུ་གཅིག་ལ་མི་སུ་གཅིག་ལ་དེ་ཡོད་མ་རེད། བསམ་པ་ནང་བཞིན་འགྲོ་དེ་ཕྱོགས་སུ་ཡོད་མ་རེད། ད་བློ་སྦྱོང་བསྡད་མཁན་རེད་དེ་ཚོ་གི་ཨོ་ད་ང་རང་བསམ་པ་ནང་བཞིན་འགྲོ་མ་སོང་། ང་རང་གི་བསམ་པ་ནང་བཞིན་དེ་འདྲ་ཅིག་རེད་མ་སོང་། ཡ་ད་ཡོང་སྲིད་པ་ཅིག་རེད། ཡ་ག་ཡིན་ན་ཡོང་སྲིད་པ་ཅིག་རེད། ཁོ་སུ་དང་སུ་ཡིན་ན་ཡོང་སྲིད་པ་ཅིག་རེད་བསམ་བསྡད་པ་ཡིན་ན། ཁོ་སེམས་སྐྱིད་པོ་ཡོང་འདུག་སྡུག་བསྔལ་ཞེ་པོ་ཅིག་ཡོང་མི་འདུག་ཁོ་ག་རེ་ཟེར་ན། བདག་འཛིན་ཟེར་དགོས་ན་ངར་འཛིན་ཟེར་དགོས་ན་ཏོག་ཙམ་ཆུང་རུ་གཏོང་ཐུབ་པ་ཡིན་ན། ཨ་ནི་ཀྱི་སེམས་ནང་ལ་དཀའ་ངལ་ཞེ་པོ་མི་འདུག་ད་ཞེ་པོ་ཅིག་ངར་འཛིན་དང་བདག་འཛིན་དེ་ཤུགས་ཆེན་པོ་ཞེ་པོ་བྱུང་ན། ཨ་ནི་ཀྱི་ཡག་ག་ཅིག་ང་རག་དགོས་པ། དཀའ་ངལ་ཆུང་བ་ཅིག་ང་རག་དགོས་པ། ཁེ་བཟང་ཆེ་བ་ཅིག་ང་རག་དགོས་པ། དེ་མ་རག་པའི་གི་དངངས་སྐྲག་སེམས་ཁྲལ་ཞེ་པོ་ཅིག་འདུག་དེ་ཆོས་བྱེད་མཁན་དང་ཆོས་མ་བྱེད་མཁན་དེ་ཚོ། སེམས་སྐྱོང་མཁན་དེ་ཚོ་རེད། དེ་ཚོ་ད་དེ་འདྲ་དེ་འདྲ་ཅིག་ཡིན་གྱི་རེད་ད་ཟེར་ལྷོད་ལྷོད་འདྲ་བོ་ཅིག་བྱེད། སེམས་ཁྲལ་སྡུག་བསྔལ་ཞེ་པོ་ཞེ་པོ་ཅིག་གཅིག་བྱས་ན་ཡ་མེད་བཟོ་འདྲ་གོ་མེད་ཚོར་མེད་རེད་དེ་བས་བཟོ་འདྲ་རེད་བ། གཅིག་བྱས་ན་ཏོག་ཙམ་ལྷོད་ལྷོད་འདྲ་བོ་ཁོ་ག་རེ་བྱས་ན་ཁོག་པ་ཏོག་ཙམ་ཆེ་རུ་འགྲོ་དེ་བས་བཟོ་འདྲ། བློ་སྦྱོང་ཟེར་བ་དེ་འདྲ་ཅིག་རེད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་དེ་ལ་ཞལ་འདེབས་སློང་མཁན་འདྲ་བོ་ཅིག་སླེབས་སོང་བ་ཡིན་ན། ཞལ་འདེབས་རྒྱག་རོགས་གྱིས། ཁྱོད་རང་ཚོ་མི་གསུམ་ཞིག་ཅིག་མཉམ་དུ་བསྡད་དུ་ཡོད་པ་ཡིན་ན། ཨ་ནི་ཞལ་འདེབས་སྒོར་མོ་10་10་10་བརྒྱབ་པ་ཡིན་ན། ཞལ་འདེབས་སྒོར་མོ་10་རྒྱག་མཁན་གང་གིས་10་10་རྒྱག་རེད། མི་ལྔ་ཡོད་པ་ཡིན་ན་ཁྱེད་ཚོ་སྒོར་མོ་10་10་10་རྒྱག་རེད། སྒོར་མོ་10་10་བརྒྱབ་ཚར་བའི་གཞུག་ལ། ད་གཅིག་དེ་བློས་གཏོང་བྱེད་མཁན་དང་ཁོ་གཅིག་གཞན་ལ་བསམ་བློ་གཏོང་མཁན་བྱས་ན། ཞལ་འདེབས་རྒྱག་ཚར་དུས་ད་སེམས་ཁྲལ་ཟེར་གྱི་ཡོད་མ་རེད། ད་ཁོ་ག་རེ་ཟེར་ན། ང་གཅིག་དེ་རིང་གཏོང་ས་ཅིག་རག་སོང་། ད་དེ་ཕན་ཐོགས་ཡོད་རེད། མི་གཞན་དག་ཅིག་ལ་ང་རང་ལ་ཏོག་ཙམ་ཐབས་ཆག་འདུག་སྟེ། རང་ལ་མ་གནོད་པ་ལ་མི་ལ་ཕན་ཐོགས་ཡག་ག་རེ་ཡོད་བསམ་ནས། ད་ཁོ་སེམས་ཁྲལ་ཟེར་གྱི་ཡོད་མ། པེ་ཤ་གཏོང་ཚར་དུས་ད་རང་སེམས་ཁྲལ་ཡོད་མ་རེད། རྫོགས་ཚར་རེད། གཅིག་དེ་སྒོར་མོ་10་ཞལ་འདེབས་རྒྱག་རེད་དེ། སང་ཉིན་སེམས་ནང་སྐྱེས་ནས། ད་རེད་མ་སོང་ཡ། སྒོར་མོ་10་གཞན་དག་མ་རྒྱག་ན་མ་རྒྱག་རང་རྒྱག་རེད་བྱས། གཞན་དག་གང་ག་རྒྱག་འདུག་ང་གཅིག་པུ་མ་རྒྱག་ན་ཁྱད་མཚར་ཤོས་བྱས་ན། རྒྱབ་ན་ནི་ད་ཆོག་ཟེར་ཁྱེད་མ་ཆོག་དང་པོ་ཁོ་རང་ཁོ་ཚོ་མཉམ་དུ་མ་བསྡད་ན་ཏག་ཏག་ཡི་ཕག་སི་ཏུ་བ་དེ་བྱས་ན། ཁོ་ཚོ་མཉམ་དུ་བསྡད་བྱས་སྒོར་མོ་10་ཤོར་ད་ག་སང་ཉིན་སེམས་ཁྲལ་ཅོག་ཅོག་རེད། ཁོ་ག་རེ་ཟེར་ད། གཅིག་དེ་གི་ཞེ་པའི་གི་བསམ་བློ་ཡོད་རེད། གཅིག་དེ་གི་ཞེ་པའི་བསམ་བློ་དཔེ་སྒོར་མོ་10་རེ་གཅིག་པ་གཅིག་རྐྱང་ཤོར་ཚར་རེད། སེམས་སྡུག་གི་དེ་འཕར་མ་རེད་རོ། འོ་བློ་སྦྱོང་ཟེར་བ་དེ་དེ་རེད། ད་གང་ལྟར་གྱོང་རག་སོང་ན། ད་གྱོང་རག་གི་རེད་བ། ག་དུས་ཡིན་ན་ཁེ་བཟང་ཅོག་ཅོག་ག་ཡོད། ཕར་འདྲ་རོགས་པ་བྱེད་དགོས་པ་ཡོང་རེད། ཚུར་འདྲ་རོགས་པ་བྱེད་དགོས་པ་ཡོང་རེད། འཛམ་གླིང་ཟེར་བ་དེ་འདྲའི་རྐྱང་རྐྱང་རོགས་གཟབ་གཟབ་འདྲ་བོ་ཅིག་ཨ་ནི་བྱེད་བྱ་བ་ཡིན་ན་ང་ཚོ། དེ་ལ་བརྟེན་ནས་ང་ཚོ་བོད་པ་དེ་ཚོ་མང་ཤོས་ཀྱིས་ཟ་ཁང་དང་ཁ་ལག་དང་དེ་ཚོ་མཉམ་དུ་ཟ་འགྲོ་དུས། ཏོག་ཙམ་ཕན་སེམས་རོགས་ཡོད་དུས། དེ་རིང་ཁྱེད་ན་ང་ཡིན་ད་ང་ཡིན་ད་ཟེར་ཟ་ཁང་ནང་ལ་འགྲོ་དུས་འཚང་ཁ་འདྲ་བོ་བརྒྱབ་ནས་ཨེ་འདྲ་བྱེད་འདུག་ཨ་ནི་ཀྱི་རང་སྡུག་ཤུགས་ཆེན་པོ་ཞིག་ཀྱི་ཕར་ཕྱོགས་ཤུགས་ཆེན་པོ་ཆགས། ཚུར་ཕྱོགས་ཤུགས་ཆེན་པོ་ཆགས་ཡོང་དུས། ད་དེ་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་སླེབས་འདུག་དེ་ནས་ང་ཚོ་དབྱིན་ཇིའི་ལུགས་སྲོལ་ཡིན་ད་ཟེར་ལ། དབྱིན་ཇིའི་ལུགས་སྲོལ་ཡིན་ད་ཟེར་ནས་སོ་སོ་པེ་ཤག་སོ་སོ་སྤྲད་ལབ་འོ་ར། ཁྱོད་རང་སྤྲད་ཡ་མེད་ན་སྡུག་རུ་སྡུག་ཡོང་རེད་ལབ་འོ་ར། རོགས་པ་བྱེད་མི་ལབ་འོ་ར། དབྱིན་ཇིའི་ལུགས་སྲོལ་ཡིན་ད་ཟེར་ལབ་འདུག་འོ་འདི་ག་རེ་ཟེར་ན་བ་ཡིན་ན། ད་གང་ལྟར་དེ་ཅིག་སེམས་ནང་ལ་ལངས་ཡོང་དུས་ཅིག་བྱེད་དུས་ཡག་པོ་ཡོད་པའི་བཟོ་འདུག་དབྱིན་ཇིའི་ལུགས་སྲོལ་ཡིན་ད་ཟེར་དུས་ཕར་གྱོང་ཁེག་མ་རེད། ཚུར་གྱོང་ཁེག་མ་རེད། ཅིག་བྱེད་དུས་ད་ཁྱད་མཚར་ཞེ་པོ་ཅིག་མི་འདུག་ཟ་ས། ད་སོ་སོ་ཅིག་མེད་ན་ཚར་མ་སོང་ཡི་ཟ་ས་འདྲ་བོ་ཅིག་དབྱིན་ཇིའི་ལུགས་སྲོལ་ཡིན་ད་ལབ་ཟེར་དུས་ད་ཁྱོད་རང་པེ་ཤག་མེད་ན་ཟ་ཁང་འགྲོ་ཡ་མེད་རོ། རྫོགས་ཚར་ར། དེ་ག་རང་ཐག་ཆོད་ཚར་རོ། ཁོ་དེ་ག་རང་མེད་པ་ཆགས་ཚར་རོ། དེ་བྱེད་དུས་ང་ཚོ་ཅིག་ནུབ་ཕྱོགས་ལུང་པ་དེ་ཚོ་ལ་སེམས་ནང་ལ་དངངས་སྐྲག་དང་ཞེད་སྣང་ཅིག་མང་པོ་ཅིག་རྒྱ་གར་དང་དེ་བ་ལ་དེ་དེ་བ་བོད་ལ་དེ་དེ་བ་ཏོག་ཙམ་འདྲ་གི་མི་འདུག་སེམས་ནང་ལ་ཏོག་ཙམ་དངངས་སྐྲག་འདྲ་བོ་ཅིག་འདུག་ལྷན་སྐྱེས་ཀྱི་དེ་ཡོད་དགོས་པའི་རྒྱུ་མཚན་དེ་སོ་སོ་ཡོད་ན་ཡོད། སོ་སོ་མེད་ན་མེད་ཟེར་ཡ་དེ་གི་ལུང་པ་དེ་སླེབས་ཚར་དོ། ད་གང་ལྟར་དབྱིན་ཇིའི་ལུགས་སྲོལ་ཡིན་ད་ཟེར་ལབ་ས་སླེབས་ཚར་དོ། ཨ་ནི་དེ་བྱེད་འོང་དུས་སོ་སོ་ཡོད་ན་ཡོད་མེད་ན་མེད་ཟེར། ཨ་ནི་མི་ལ་ཕན་སེམས་འདྲ་བོ་བསམ་བསམ་འདྲ་བོ་ང་ཚོ་རྒྱ་གར་དང་བོད་དང་དེ་ཚོ་ཞེ་པོ་ཞེ་པོ་ཡོད་མ་རེད་དེ། ཡིན་ན། ད་ང་ཅིག་དཀའ་ངལ་ཐོན་སོང་ན་གལ་ཡོད་མ་རེད། ང་ལ་ནང་ཚང་ཡོད་ར། ང་ལ་སྤུན་ཀྱག་ཡོད་ར། ང་ལ་གཅིག་གཅིག་ཡོད་ར། ང་ལ་གཉིས་གཉིས་དེ་ཚོ་ལྟ་ཡི་ཡོད་བ་ཞེ་ཡ་ཅིག་ལྟ་གི་ཡོད་ན་འདྲ་མེད་ན་འདྲ། ད་ཅིག་སེམས་ནང་ལ་ཡིད་ཆེས་འདྲ་བོ་བྱས་ཏེ་སྐྱིད་པོ་བྱས་ནས་མར་འགྲོ་ཡ་ཅིག་འདུག་ཁོ་ཁོར་ཡུག་དང་སེམས་ཀྱི་སྦྱོང་བརྡར་ཟེར་ཡ་དེ་རེད་བ། ད་ལུང་པ་དེ་ཚོ་སླེབས་འོང་དུས་དེ་ནི་སེམས་ནང་ལ་ཏོག་ཙམ་ད་ག་འདྲས་འདྲ་བོ་ཟེར་རེད་ས་རེད། ང་རང་ཅིག་མེད་ན་ད་དབྱིན་ཇིའི་ལུགས་སྲོལ་ཆགས་ན་ག་རེ་ཆགས་ས་རེད་བསམ་བསམ་འདྲ་བོ་ཅིག་འོ་དེ་འདྲས་རེད། ད་བློ་སྦྱོང་ཟེར་བ་དེ་དེ་འདྲས་རེད། གང་ལྟར་སེམས་ཀྱི་ནང་ལོགས་ལ་ག་རེ་ཡིན་ན་ཅིག་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་བློ་སྦྱོང་ཟེར་བ། བློ་དེ་ཏོག་ཙམ་རྒྱ་ཆེ་རུ་གཏོང་ཡ་དེ་རེད་རོ། བློ་རྒྱ་ཆེ་རུ་གཏོང་བ་ཡིན་ན་ད་ཅིག་ནཱ་ལས་ཚ་བ་ག་རེ་ཡིན་ན་ཅིག་ཡོང་སྲིད་པ་ཅིག་རེད། ད་ག་རེ་ག་རེ་ཡོང་མི་གང་ག་དེ་ལ་ཡོང་ཡོད་རེད། ད་ང་གཅིག་པུ་ཅིག་དཀའ་ངལ་ཅིག་མེད་ཀྱང་སྐྱིད་པོ་རྐྱང་རྐྱང་རེད། དེ་ཅོག་ཅོག་ག་ཡོད་རེད། འཁོར་བའི་ནང་ལ་བསྡད་དེ་ཡོད་རེད། གཅིག་བྱས་ན་སྐྱིད་པོ་འགྲོ་གི་རེད། གཅིག་བྱས་ན་སྡུག་པོ་མྱོང་གི་རེད། ད་སྡུག་པོ་མྱོང་ན་དེ་འདྲས་དེ་འདྲས་ཡིན་གྱི་རེད་བསམ་བསམ་འདྲ་བོ་བྱས་ན་བློ་སྦྱོང་ཟེར་བ་དེའི་སྐོར་དེ་རེད་དོ། རོ། ངར་འཛིན་བདག་འཛིན་ཤུགས་ཆེན་པོ་ཞེ་པོ་ཅིག་མེད་པ་ཡིན་ན་དངངས་སྐྲག་དེ་ནང་བཞིན་ཉུང་རུ་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་རྟག་པར་གསུངས་བསྡད་འདུག་ངར་འཛིན་དང་བདག་འཛིན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན་སེམས་ནང་ལ་དངངས་སྐྲག་ཞེ་པོ་ཅིག་ཡོང་འདུག་ལབ་འདུག་དེ་རེད། དེ་ཚོ་ལ་དངངས་སྐྲག་ཞེ་པོ་ཅིག་འདུག་གསུངས་བསྡད་འདུག་འོ་དེ་རེད་ཤག་ཨ་ནི་ང་ཚོ་སློབ་ཚན་གྱི་འགྲོ་བྱེད་རོགས། ངས་འདི་ནས་མ། ནན་པ་འདྲ་བོ་རྟགས་འདྲ་བོ་ཅིག་རྒྱག་ཤེས་མ། ད་ད་ལྟ་ང་ཚོ་དེ་སློབ་ཚན་དེ་ཡག་པོ་འདུག་ད་དལ་འབྱོར་ལ་སྐོར་འདྲ་བོ་འདྲ་ད་ཡག་པོ་འདུག་འོ་ད་དེ་རེད་རེད་དྲན་སོང་། ཁྱོད་ཚོ་ཤོག་གྲངས་ག་བ་རེད་འདུག་ངེད་ཀྱི་ལུས་འདི་བདག་གིར་བཟུང་བྱས་ནས། ཡིད་ཁྱོད་ཅིའི་ཕྱིར་གཟུང་བར་བྱེད་ཟེར་བ་དེ་ཚར་བ་ཅིག་ཁ་སང་། ད་དེ་འོ་རེད་རེད། ཁྱོད་དང་འདི་གཉིས་སོ་སོ་ན། དེས་ཀོ་ཁྱོད་ལ་ཅི་ཞིག་བྱ་ཟེར་བ་དེ་རེད་དྲན་འདུག་རེད་འདུག་ཤོག་གྲངས་ག་བ་རེད་འདུག་གཅིག་ལབ་དང་ཁ་ཤས་ཤོག་གྲངས། 174། འོ་174། ད་174ལྟ་ཤོག་ཁྱོད་ཚོ། ངས་མཐུད་ཀྱི་བྱར་གོ་ར་ད་འདི་ག་ལབ་འདུག་ཟེར་ན། ལུས་འདི་བདག་གིར་བཟུང་བྱས་ནས། ཡིད་ཁྱོད་ཅིའི་ཕྱིར་གཟུང་བར་བྱེད་ལབ་རོགས། ད་ངེད་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་གསུངས་ཡོད་ར། ཡིད་ཟེར་བ་དེ་བསམ་བློ་ཟེར་བ་དེ་ལབ་ཡོད་ར། ད་ང་ཟེར་བ་བདག་ཟེར་བ་དེ་བསམ་བློ་དེ་ལ་འདྲ་བོ་ཅིག་བཞག་ཡོད་ར། དེ་དང་ཨ་ནི་ལུས་གཉིས་ཁ་ཁ་འདྲ་བོ་ཅིག་བཞག་ཅིག་རོ། ད་ལུས་ང་ཚོ་གི་སེམས་ནང་ལ་ད་ངའི་ལུས་ངའི་གི་ཅིག་ལུས་ཟེར་བ་དེ་རྩ་ཆེན་པོ་ཞིག་ཅིག་བསམ་བསྡད་རོ། ད་ང་ཚོ་དེ་རོ་ཡ། དཀའ་ལས་ཆུང་ང་བྱུང་ན་ང་དཀའ་ལས་ཆུང་ང་ཅིག་ལས་དགོས་འདུག་ང་ཅི་ཅི་ཅི་དཀའ་ལས་འདུག་ཅི་ཅི་ཅི། ད་ག་རེ་ཡིན་ན་ཁོ་གྱོང་མ་རག་པ་ད་ལས་ཀ་ཉུང་ང་བྱེད་དགོས་པ་ད་ག་རེ་ཡིན་ན་ལུས་པོ་དེ་ཞེ་པོ་ཅིག་ང་ཚོ་གི་གཟབ་གཟབ་བྱས་ནས་བཟུང་ཡོད་རེད་བ། ཡིན་ན་ཡང་ད་དེ་ཡོང་གི་ལུས་མ་སོང་ད་ཡོང་ལུས་པོ་དེ་འཕྲོ་བརླག་གཏོང་དུ་ལབ་པ་མ་རེད། ད་གོ་འཇོ་མི་འཇོ་བྱས་ནས་ཁ་ཤས་རྐུན་མ་ཐུབ་པ་ལ་ཆུ་ཆེ་འུ་སུ་འཛུགས་དེ་ཚོ་གང་ག་མེ་སྤར་བྱས་གཏོང་ཡ་དེ་འདྲའི་འདུག་དེ་འདྲའི་ལབ་ཡོད་མ་རེད་རོ། ཡིན་ན་ལུས་ཟེར་བ་དེ་ཞེ་པོ་ཅིག་རྩ་ཆེན་པོ་འཛིན་དགོས་ཡ་ཟེར་གྱི་ཡོད་མ་རེད་ཟེར་རོ། ག་རེ་བྱས་ནས་བཟུང་ཡོད་ཟེར་ལབ་པ་ཅིག་རོ། ད་དེ་ལ་ཕར་ཡིད་དེ་གི་ག་དུས་ཡིན་ན་ངའི་ལུས་དེ་རྩ་ཆེན་པོ་ཅིག་ཡིན་ཙང་བེད་སྤྱོད་བྱུང་ན་མ་མཐོང་བ་ཅིག་ཨ་ནི་དེ་འདྲའི་དེ་དེ་བ་ཡིན་ན་ཞེ་པོ་ཞེ་པོ་ཅིག་གྲུབ་འབྲས་ཟེར་གྱི་ཡོད་མ་རེད། ད་དཔེར་ན། ཁྱོད་དང་འདི་གཉིས་སོ་སོ་ན་ཟེར། དེས་ཀོ་ཁྱོད་ལ་ཅི་ཞིག་བྱ་ལབ་རོ། ཁྱོད་ཟེར་བ་དེ་སེམས་ལབ་པ་རེད་རོ། ད་ཉི་མ་གཅིག་ལ་ཁྱོད་རང་ལུས་དང་སེམས་གཉིས་ཁ་ཁ་ཆགས་འགྲོ་གི་རེད་བ་ཟེར་རོ། ལུས་དང་སེམས་གཉིས་ད་ཤི་བའི་སྐབས་སུ་ལབ་པ་རེད་རོ། ཤི་བའི་སྐབས་སུ་ང་ཚོ་ལུས་དེ་དེ་ལ་བཞག་ཨ་ནི་ད་ཕི་ནི་རལ་བྱས་ནས་མེ་བསྲེགས་བཞག་རོ་རེད་བ་ཡ། ལྷ་ད་དེ་སྐབས་ལ་ལུས་དེ་མེ་བསྲེགས་བཞག་རོ། ཨ་ནི་སེམས་དེ་ཁྱོད་རང་འགྲོ་ཡ་རོ་སྐྱེ་བ་རྗེས་མ། དེའི་སྐབས་སུ་ད་ཁྱོད་རང་ག་རེ་བྱེད་ཀྱི་ཡིན་ཟེར། ད་ལྟ་ཁྱོད་རང་རྩ་ཆེན་པོ་ཞེ་པོ་ཅིག་ཡིན། ལུས་ཟེར་བ་དེ་ཞེ་པོ་ཅིག་སྲོག་ཅིག་ཞེ་པོ་ཅིག་ཡིན་ན་ཉི་མ་གཅིག་ལ་སེམས་དང་ལུས་གཉིས་ཁ་ཁ་ཆགས་འགྲོ་གི་རེད་ད། དེ་དུས་ཁྱོད་རང་གིས་ག་གེ་ཅིག་བྱེད་ཡ་ཡོད་མ་རེད་ད། དེས་ཀོ་ཁྱོད་ལ་ཅི་ཞིག་བྱ་ཟེར་ལབ་འོང་དུས་དེའི་སྐབས་སུ་ལུས་ཀྱིས་ཁྱོད་རང་ལ་ཕན་ཐོགས་མ་རེད་ལ། ལུས་ཀྱིས་ཁྱོད་རང་བཟུང་ཁྱོད་རང་གི་ལུས་སྲུང་སྐྱོབ་བྱེད་ཐུབ་མ་རེད། ག་གེ་ཅིག་ཡོང་མ་རེད་ད་ཟེར་རོ། ཕུར་སྒྲོལ་མ་ཅིག་ཀློག་རོགས་གྱིས། འདི་ནས་མ་འདི། འདི་ཉིད་ཀློག་རོགས་གྱིས། ལགས་སོ་རྒན་ལགས། ཁྱོད་དང་འདི་གཉིས་སོ་སོ་ན། དེས་ཀོ་ཁྱོད་ལ་ཅི་ཞིག་བྱ། ཁྱོད་དང་ལུས་འདི་གཉིས་སོ་སོ་བ་ཡིན་པས། ཁྱོད་ཀྱིས་ཀྱང་ལུས་འདི་མྱུར་དུ་འདོར། དེས་ཀྱང་ཁྱོད་འདོར་བས་ན། ལུས་དེ་ཀོ་སྟེ། ལུས་དེ་ཀོ་སྟེ། དེས་ནི་ཁྱོད་ལ་ཅི་ཞིག་བྱ། བདག་ཏུ་གཟུང་བར་མི་རིགས་སོ། ཨ་ཡ། དེ་ལ་དེ་བྲིས་པ་ཡིན་ན། འོ་ད་འདོར་བས་ན། ལུས་དེ་ཀོ་སྟེ་ཟེར་བས་རྒན་ལགས། ཨོ་ལུས་དེ་ཀོ་ཟེར་ཡ་དེ་རེད་ཡ། ཨ་ནི་ལུས་དེ་ཀོ། ད་ངེད་ཀྱི་ཚིག་འགྲེལ་བ་བྱ་ཡིན་ད། ཁྱོད་དང་ཟེར་བ་ཁྱོད་ཟེར་བ་དེ་ད། ང་ཚོ་གང་ཟག་སོ་སོ་འདྲ་བོ་ཅིག་རེད་བ། ད་ཁྱོད་ཟེར་ས་དེ་གཙོ་བོ་སེམས་འདྲ་བོ་དེ་རེད་རེད་བ། ང་ཚོ་སྐྱེ་བ་ཕྱི་མ་སེམས་འགྲོ་གི་ཡོད་ར། ཁྱོད་ཟེར་བ་དེ་སེམས་དེ་ལ་བཞག་རེད་བ། ཁྱོད་དང་ལུས་འདི་གཉིས་ཟེར་བ་ད་ང་ཚོ་ལུས་དེ་རེད་བ། ང་ཚོ་ལུས་པོ་ཨ་ནི་བོ་ཌི་དེ་རེད་བ། ཨ་ནི་སེམས་དང་མའིན་ཌི་དང་བོ་ཌི་གཉིས་དེ་སོ་སོ་བ་ཡིན་པས་ཟེར། ཁ་ཁ་རེད་བ་ཟེར། ལུས་དང་ཨ་ནི་སེམས་གཉིས་དེ་ཁ་ཁ་བ་ཡིན་པས་ཟེར་རྒྱུ་མཚན་རེད་རེད་བ། ཁྱོད་ཀྱིས་ཀྱང་ལུས་འདི་མྱུར་དུ་འདོར་ལ་ཟེར། ཁྱོད་རང་གིས་འདོར་ཟེར་བ་དེ་ལེཕ་ཟེར་ཡ་ཅོ་གཡུག་བཞག་རེད་ཟེར་བ། ཁྱོད་རང་གིས་ལུས་འདི་འདི་ལ་གཡུག་བཞག་རེད། གཡུག་རོགས། ང་ཚོ་ཤི་འགྲོ་དུས་སེམས་དེ་སྐྱེ་བ་ཕྱི་མ་ལ་འགྲོ་གི་ཡོད་རེད། ལུས་དེ་གཡུག་བཞག་རོགས། འདོར་ཟེར་བ་དེ་གཡུག་པའི་གི་དོན་དག་རེད་རོ། དེའི་ཕྱོགས་སུ་ལུས་ཀྱིས་ཁྱོད་རང་འདོར་བས། ལུས་ཀྱིས་ཁྱོད་རང་གཡུག་བཞག་རེད། ད་གང་ལྟར་ལུས་དེ་འདི་ལ་འཛམ་བུ་གླིང་ལ་མེ་སྲེག་འདྲ་བོ་གཏོང་དུས་ཨ་ནི་སོ་སོ་གཅིག་པུ་འགྲོ་ཡ་རོ། དེ་གཉིས་ཁ་ཁ་ཆགས་འགྲོ་གི་རེད། ལུས་དེ་ཀོ་སྟེ། དེ་ཀོ་སྟེ་ཟེར་བ་དེ་དམིགས་བསལ་གོ་ཡ་ཟེར་གྱི་ཡོད་མ་རེད། ལུས་དེ་ཟེར་བའི་བཟོ་འདྲ་རེད། དེ་ཀོ་སྟེ་ཟེར་ལབ་འོང་དུས། འདི་ཚིག་གོང་མའི་གི་ཚིག་དེ་ལ་ཚིག་འགྲེལ་རྒྱག་ཡོད་རེད་མ་གཏོགས་པ་ལ་དམིགས་བསལ་གྱི་གང་ཡང་ཡོད་མ་རེད། ལུས་དེ་ཀོ་སྟེ་དེས་ཟེར་བ་ལུས་དེས་ནི་ཟེར། ཁྱོད་ལ་ཅི་ཞིག་བྱ། ལུས་དེ་གིས་ཁྱོད་རང་ལ་ག་རེ་སྐྱབས་ཐུབ་རེད། ག་གེ་ཅིག་བྱེད་ཐུབ་མ་རེད། ཤི་བའི་ཉིན་མོ་ལ་ཁྱོད་རང་ལུས་བཞག་ཡ་རེད། ལུས་ཀྱིས་ཁྱོད་རང་བཞག་གི་རེད། ཁྱོད་རང་གིས་ད་ལྟ་ལུས་དེ་བེད་སྤྱོད་བཅུག་ན་མ་གཏོགས་ཞེ་པོ་ཅིག་སྲུང་སྐྱོབ་བྱས་བསྡད་པ་ཡིན་ན། ཁྱོད་རང་འགྲོ་བའི་ཉིན་མོ་ལུས་ཀྱིས་ཁྱོད་རང་ལ་ག་གེ་ཅིག་ཕན་ཐོགས་མ་རེད་ད། ལུས་ཀྱིས་ཁྱོད་རང་བཞག་ཁྱོད་རང་ལུས་བཞག་ནས་ཤི་ནས་འགྲོ་ཡ་རེད་ད། ཅི་ཞིག་བྱ། བདག་ཏུ་བཟུང་བ་མི་རིགས་སོ། བདག་ཏུ་བཟུང་ཟེར་དུས་དེ་རེད་རོ། ངེད་ཀྱི་ལུས་དེ་རྩ་ཆེན་པོ་ཡིན་བསམ་ནས་འཛིན་བསྡད་ཡ་དེ་བདག་ཏུ་གྲུབ་པ་འཛིན་པ་ཟེར་ལབ་རོ། བདག་འཛིན་ལབ་རེད། ངར་འཛིན་ལབ་རེད། ངའི་ལུས་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་བསམ་བསྡད་ཡ་གི་དེ་བཟུང་བསྡད་ཡ་དེ་ནོར་འཁྲུལ་རེད་ད། བདག་ཏུ་བཟུང་བ་མི་རིགས་སོ། དེ་འདྲ་བཟུང་བསྡད་པ་ཡིན་ན་ཆོས་གང་ཡང་ཡོད་མ་རེད། དེ་བཟུང་རིགས་ཀྱི་མ་རེད་ཟེར་བ། ཁྱོད་ཚོ་ཚིག་དེ་ཚོ་མི་གོ་ཅིག་དེ་འདྲ་འདུག་པ་ཡིན་ན། ཨ་ནི་ང་ཚོ་དྲི་བ་གཏོང་གཏོང་ན་བྱེད་རེད་རོ། ཚིག་དང་དོན་དག་དང་ག་རེ་ཡིན་ན་དྲི་བ་ག་ཚོད་མང་པོ་ཡོད་ན་ང་ཚོ་མང་གོ་རོ། གཉིས་པ་ཟེར། ལུས་མི་གཙང་བར་གོམས་པ་ནི་ཟེར། ད་ལུས་དེ་སོ་སོ་གི་རྩ་ཆེན་པོ་ཞེ་པོ་ཅིག་ཡིན་བསམ་ནས་སེམས་ནང་ལ་ཞེ་པོ་ཅིག་ཆགས་པ་སྐྱེས་ནས་དེ་ལ་ལུས་དེ་སོ་སོའི་ལུས་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་བསམ་འདུག་པ་ཡིན་ན། ད་ཁྱོད་རང་ཐབས་ལམ་གཅིག་རང་ཡོད་རེད་ཟེར། ལུས་ལ་དེ་འདྲའི་གི་ཞེ་པོ་ཅིག་ཆགས་པ་མ་སྐྱེ་བའི་གི་ཐབས་ཤེས་གཅིག་ཡོད་རེད། ག་རེ་བྱས་ནས་ཐབས་ཤེས་ཡོད་རེད་ཟེར་ན། ལུས་དེ་མི་གཙང་བ་ཟེར་བཙོག་པ་འདྲ་བོ་ཞིག་རེད་ཟེར། ཁྱོད་རང་དེ་འདྲའི་གི་ཐབས་ལམ་ཅིག་གཏོང་བ་ཡིན་ན་ལོ་ཡང་སོ་སོ་གི་ལུས་དེ་ལ་ཆགས་པ་དེ་ཙམ་སྐྱེ་གི་མ་རེད་ཟེར། ག་འདྲས་བྱས་ཟེར་ན། སྔར་ཡུན་རིང་པོར་བདག་ཏུ་བཟུང་བའི་དུས་ཚོད་རིང་པོ་ཞིག་ལ་ངའི་ལུས་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་བསམ་ནས་འཛིན་བསྡད་རོགས་ཟེར། ཨ་ནི་བདག་ཏུ་བཟུང་བས་དོར་བར་མི་རིགས་སོ་ཞེ་ན་ཟེར། ད་མི་གཅིག་གིས་བཙོག་པ་འདྲ་བོ་ཅིག་བརྒྱབ་སོང་བ་ཡིན་ན་ཟེར་རོ། ཚུར་ཕར་ད་ཞི་བ་ལྷས་ག་རེ་གསུངས་པ་རེད་ཟེར་ན། ལུས་དེ་ཞེ་པོ་ཅིག་ཧང་སང་ཡ་ག་གེ་ཡོད་མ་རེད། ཉི་མ་གཅིག་ལ་ལུས་ཀྱིས་ཁྱོད་རང་གཡུག་རེད། ཁྱོད་རང་གིས་ལུས་གཡུག་རེད་ཟེར་ལབ་རོ། ད་དོགས་པ་ག་ཡོད་རེད་ཟེར་ན། མི་གཞན་དག་ཅིག་དེ་འདྲའི་རོགས་ད་ལབ་ཡ་ཨེ་ཡོད། དེ་ལུས་དེ་ས་མགོ་མ་ནས་སོ་སོ་མཉམ་དུ་སླེབས་འོང་རྒྱུ་རོ། དེ་བྱེད་དུས་ཨེ་འདྲའི་ལབ་སོང་ཅིག་ལུས་དེ་རྩ་ཆེན་པོ་མ་རེད་ཟེར་ཨེ་འདྲའི་ལབ་པ་ཡིན་ན་སེམས་ནང་ལ་བསམ་ཆོག་ཆོག་ཡོད་ཀྱི་མ་རེད་ད་ཟེར། མི་གཅིག་ཚུར་དེ་འདྲའི་བཙོག་པ་བརྒྱབ་སོང་བ་ཡིན་ན་ཟེར། ཨ་ནི་ཕར་ལ་དེའི་གི་ལན་དེ་བསམ་བློ་ག་འདྲ་ཅིག་གཏོང་གི་རེད་ཟེར་བ་ཡིན་ན་ཟེར། རྨོངས་པས་ཡིད་གཅུགས་ཅི་ཡི་ཕྱིར། ཤིང་གཟུགས་གཙང་མ་བཟུང་མི་ཤེས། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རོལ་བ་བཟུང་སྟེ་ཅི་ཞིག་རུང་། ཨང་ཁ་རི་དང་ཁྲ་ཤམ་གྱི་འཕྲོ་ལ་འཕྲོ་རེད་དོ། ཁྱོད་ཚོ་ག་ཅི་དེ། ཨོ་ཁ་ར་ད་ཨོ་ཕ་ར་ད་ཁྲ་ཤམ་འཕྲུལ་ལ་འཕྲུལ། ཨོ་ཕ་ར་ད་ར་ཤི་གི་ཤི་ལ། ཕ་ར་ད་ཕ་ར་ད། ཕ་རེད་དོ། ཕ་ར་ད་ཁྲ་ཤམ་ཤི། ཕ་ར་ཤ་ཕ། ཕ་ར་ཤ། ཨོ་འདི་ནོར་འཁྲུལ་རེད། འདི་ཡི་གེ་དེ། ཁ་རེ་ད་ངེད་ཚོ་ཁ་ཟེར། ང་འཁྲུལ་སོང་ལབ་རོགས། ཁ་རེ་ད་ཁྲ་ཞབས་ཀྱུ་འཕྲོ་ལ་འཕྲོ་ལབ་ན་ང་འཁྲུལ་སོང་ལབ་རོགས། ཨ་ན་ཨའུ་ཕ་རེ་ད་ཁྲ་ཞབས་ཀྱུ་འཕྲོ་ལ་འཕྲུལ་ཟེར་ན་ང་ཚོ་འཕྲུལ་འཁོར་ཟེར་ཡག་དེ་རོགས། མེ་ཤིང་འདྲ་བོ་དེ་རོགས། མེ་ཤིང་འདྲ་བོ། ཨ་ན་ལུས་དེ་མེ་ཤིང་རེད་ཟེར་ལབ་འདུག་ངེད་ཚོ་གི་མི་ཁ་ཤས་དེ་འདྲ་ལབ་མི་འདུག་ད་འཛམ་བུ་གླིང་འདིའི་སྐབས་སུ་ནུས་པ་འདྲ་ཏོག་ཙམ་ཡོད་པའི་གི་ཁ་ཐུག་ལ། རང་གི་དོན་དག་དང་གཞན་གྱི་དོན་དག་དང་སྤྱི་ཚོགས་ཀྱི་ཞབས་ཞུ་ཡིན་ན་ག་རེ་ཡིན་ན་བྱེད་དགོས་རེད། གང་ཐུབ་ཅི་ཐུབ་ཀྱིས་བྱེད་དགོས་རེད། ཁྱོད་རང་ག་གེ་ཅིག་མ་བྱེད་དེ་བཞག་པ་ཡིན་ན། ཁྱོད་རང་ལུས་འདི་གོ་ལག་འཕྲོ་བརླག་གཏོང་མཁན་གྱི་མེ་ཤིང་ཅིག་རེད་ཟེར་ལབ་འདུག་མི་དེ་ཚོ་གི་གོ་ལག་འཕྲོ་བརླག་གཏོང་མཁན། མི་ཁ་ཤས་དེ་འདྲའི་ལབ་དེ་འདྲ་བོ་དཔེ་ཡོད་ད། ཨ་ནི་ཁ་ཤས་ཡིན་འདྲ་ཡོད་རེད་བ། ད་ཅིག་ལོ་ཆུང་ཆུང་གོང་ནས་ད་གཞུང་དང་དེ་ཚོ་དེ་འདྲའི་གི་ནུབ་ཕྱོགས་ལུང་པ་ལ་ཨེ་འདྲ་འདུག་བ་ཡ། ལས་ཀ་ཅིག་མ་བྱེད་ཅིག་རོ། ཨ་ནི་ཕ་གཅིག་གཅིག་ཡིན་ཟེར་ལ་ཚུར་གཉིས་གཉིས་ཡིན་ཟེར་ལ་རོ་ཅིག་ད་ཅིག་ང་ནད་པ་ཡིན་ཟེར་བའི་གི་སོང་འདྲ་ལ། ང་དབང་པོ་སྐྱོན་ཅན་ཡིན་ཟེར་བའི་སོང་འདྲ་ལ། གང་ལྟར་ཅིག་རག་ས་ག་བ་ཡོད་པ་དེ་ལེན། ད་ད་ལྟ་གི་ཚོ་དེ་ལ་མི་ནི་སོ་ར་ལ་དེ་རྙོག་དྲ་ཞེ་པོ་ཡོད་ཡ། ད་དེ་ཚོ་ཕར་ཚུར་འོ་པེ་ཤ་ཞེ་པོ་ལེན་འགྲོ་འདུག་ཟེར་ཡ་སོགས་འདྲ་དེའི་རིགས་ལ་སོགས་པ་བྱེད། ཨ་ནི་དེའི་རིགས་དེ་ཚོ་མི་དེ་ཚོ་གི་ག་རེ་ལབ་རེད་ཟེར་ན་ནམ་རྒྱུན། ད་འཛམ་བུ་གླིང་ལ་ཁྱོད་རང་དུས་ཚོད་ག་ཚོད་བསྡད་ན་མ་བསྡད་ན་མི་ཁ་ཤས་དེ་འདྲས་ལབ་རེད། ཁོ་ད་འཛམ་བུ་གླིང་ལ་དུས་ཚོད་ག་ཚོད་བསྡད་ན་མ་བསྡད་ན་ད་དེ་འདྲས་དེ་འདྲས་ཀྱི་རེད། གོ་ལག་འཕྲོ་བརླག་གཏོང་མཁན་རང་རེད། གོ་ལག་བཙོག་པ་བཟོ་མཁན་རང་རེད། ད་དེ་གོ་ལག་འཕྲོ་བརླག་གཏོང་མཁན་མེ་ཤིང་རེད་ཟེར་ལབ་རེད། འོ་འདི་ལབ་ཡོད་རེད། ཁྱོད་རང་ལུས་དེ་གི་བེད་སྤྱོད་ཅིག་མ་ཐོངས། གཞན་ལ་ཕན་ཅིག་མ་ཐོགས། སོ་སོ་གི་དོན་དག་ཆོས་སྒྲུབ་ཡ་དང་ག་གེ་ཅིག་མ་ཤེས་ན། གོ་ལག་འཕྲོ་བརླག་གཏོང་མཁན་རེད་ཟེར། ད་ཁྱོད་རང་ལུས་དེ་ཁྱོད་རང་གི་ལུས་དེ་འཕྲོ་བརླག་གཏོང་མཁན་གྱི་མེ་ཤིང་རེད་ཟེར་བ། ང་ཚོ་མི་ཕན་ཁྱོན་ནས་མ་ཐོགས་ཀྱོག་དེ་འདྲས་བྱས་པ་ཡིན་ན། ཨ་ནི་ཅིག་འཛམ་བུ་གླིང་འདིའི་སྟེང་ནས་གོ་ལག་འཕྲོ་བརླག་གཏོང་མཁན་རང་རེད་ཟེར་ལབ་འདུག་ད་ཡ། ནུས་པ་མེད་ནས་ལུས་དང་དེ་ཚོ་ཀྱོག་ཁོ་དུས་ཚོད་ཅིག་སླེབས་ནས་ད་ནུས་པ་མེད་ཀྱོག་ཅིག་ཆགས་འགྲོ་རོ། ད་དེའི་སྐབས་ལ་ཁོ་ནུས་པ་མེད་ཀྱོག་ཆགས་རེད་རོ། ཁོ་བྱེད་ཡ་ཟེར་མཁན་ཡོད་མ་རེད། ནུས་པ་ཡོད་པའི་སྐབས་ལ། ཨ་ནི་ནུས་པ་དེ་ཁྱོན་ནས་མ་མཐོང་བ་བྱས་ནས་ཁ་ཤས་ལས་ཀ་ཅིག་མ་ལས་བ་བྱས། ཨ་ནི་ཅིག་ག་བ་ཡིན་ན་ཅིག་ལ་ཁེབས་སོ་ཡོད་ས་རྐྱང་རྐྱང་འགྲོ་བསྡད་ཡ་ཅོ། འོ་འདི་དེ་རེད་དེ་ལ་སོགས་པ་ལབ་པ་ད་དེ་ཚོ་ལབ་པ། རྨོངས་པའི་ཡིད་ཁྱུག་རྨོངས་ཟེར་བ་དེ་དེ་རོ་ར་མ་ད་མ་ན་རོ་རྨོངས་ང་ས་རྨོངས་ཟེར་དུས། ཨིག་ནོ་རེན་སི་ཟེར་ཡ་ཅོ་ངེད་ཚོ་གང་ཡང་ཧ་མ་གོ་བ་རྨོངས་བསྡད་ཡ། མགོ་འཐོམ་བསྡད་ཡ་ཅོ། ད་ཁྱོད་རང་གི་ཡིད་དེ་རྨོངས་པ་རེད་ཟེར་དུས་གང་ཡང་མགོ་ཚུགས་ཡོད་མ་རེད། མགོ་ཚུགས་མཁན་ཅིག་ཡིན་པ་ཡིན་ན་ལས་ཀ་བྱེད་ཀྱི་རེད། ལུས་དེ་བེད་སྤྱོད་གཏོང་གི་རེད། གཞན་གྱི་ཐོག་ཏུ་བེད་སྤྱོད་གཏོང་གི་རེད། རང་གི་ཐོག་ཏུ་བེད་སྤྱོད་གཏོང་གི་རེད། ཆོས་བྱེད་ཀྱི་རེད། གང་ཡང་མ་བྱེད་བསྡད་མཁན་གྱི་ཡིད་དེ། རྨོངས་པའི་ཡིད་ཁྱུག་ཅི་ཡི་ཕྱིར། ག་རེ་བྱས་ནས་རོ། ངེད་ཚོ་for what ཟེར་ལབ་དོ་ག་རེ་བྱེད་དོ། ཅི་ཡི་ཕྱིར། ལུས་དེ་དེ་འདྲས་ཀྱི་རྩ་ཆེན་པོ་བྱེད་ཀྱི་ཡོད། ཁྱོད་རང་རྨོངས་པའི་ཡིད་ཁྱུག་ག་རེ་བྱས་ནས་ལུས་དེ་རྩ་ཆེན་པོ་ཞེ་པོ་ཅིག་བསམ་སྟེ་དྲན་བསྡད་ཡོད། དེ་ལས་ལུས་དེ་རྩ་ཆེན་པོ་ཞེ་པོ་ཅིག་ཟེར་བསྡད་པ་ལས། ཤིང་གཙང་མ་ཅིག་ཨེ་འདྲ་རྩ་ཆེན་པོ་ཡིན་བསམ་བསྡད་ན་འགྲིག་གི་རེད་ཟེར། ཤིང་སྡོང་ཁྱོད་རང་ལུས་དེ་དང་ཤིང་སྡོང་ཅིག་དང་ཤིང་སྡོང་དྲག་ག་རེད་ད་ཟེར། ཤིང་སྡོང་དེ་དྲག་ག་རེད་ད་ཟེར། ཁྱོད་རང་ལུས་དེ་བཙོག་པ་བཙོག་པ་རེད་ཟེར། གོ་ལག་འཕྲོ་བརླག་གཏོང་མཁན་རང་རེད། དེ་ལས་ཤིང་སྡོང་དེ་ཚོ་དཔེ་ཡག་པོ་རེད་ད་ཟེར། ཁོ་གཙང་མ་གཙང་རྐྱང་ཡག་པོ་རེད་ད་ཟེར། ཁྱོད་རང་ཨ་ནི་ཤིང་སྡོང་གཙང་མ་བཟང་མི་ཡིན། ག་རེ་བྱས་ནས་ཤིང་སྡོང་དེ་ཨ་ནི་རྩ་ཆེན་པོ་ཡིན་བཟང་མིན། ཁྱོད་རང་ལུས་དེ་རྩ་ཆེན་པོ་ཡིན། མི་གཙང་ཚོགས་ཀྱི་འཁྲུལ་འཁོར་དེ། ཨ་ནི་བཙོག་པ་རེད་ཟེར། ད་ལུས་དེ་ཤ་ཁྲག་དང་ད་ཅིག་ག་རེ་ཟེར་ན་མ་ཁ་ཁ་པགས་པ་དང་དེ་ཚོ་ད་དེ་འོག་དེ་ནས་སླེབས་དང་པགས་པ་དེ་ཚོ་གང་ག་ཁ་ཁ་ཕྱེ་བ་ཡིན་ན། ད་དེ་རེད་བ་ཡ། ང་ཚོ་མི་མ་ཤི་བའི་སྐབས་ལ་མི་དེ་ཚོ་ཅིག་ཡག་ཐག་ཆོད་འདྲ་བོ་རེད། དེ་བས་སོང་ཅིག་ཤི་ས་ཅིག་སླེབས་འོང་དུས་ད་ཤི་ནས་ཕུང་པོ་ཅིག་ཁྱེར་ས་སླེབས་དུས་སུ་ཅིག་དགའ་མི་འདུག་ཡ། ད་ཕུང་པོ་དེ་ཨའོ་ད་དུ་བ་ལ་ཅིག་འགྲོ་འགྲོ་གི་རེད། དེ་ན་ཡིན་ན་ད་མི་ཤི་ས་ཅིག་རོ་དེ་ད་ཁྱད་མཚར་ཞུ་གི་མ་རེད་ཟེར། དེ་ནས་ཡ་ཅིག་རྒྱུ་དེ་ཟེར་ད། ད་ག་རེ་བྱེད་ཀྱི་རེད། ད་ག་དེ་རྒྱུ་ཁུར་རྒྱུ་ཁུར་རེད་བསམ་བསམ་འདྲ་བོ། ག་རེ་བྱེད་དེ་རེད་ཟེར། བཙོག་པ་རེད་བ། ཁོ་རྣམ་ཤེས་ཡོད་མེད་ཙམ་གྱི་མ་རེད། རེད་མ་གཏོགས་པ་ལ་ལུས་ད་ག་རང་རེད་བ། བཙོག་པ་རང་རེད་ཟེར་ལབ་རྒྱལ་སྲས་ཆེན་པོ་རེད། ད་ག་རང་རེད། ང་ཚོ་འདུ་ཤེས་ད་ག་རང་བཏགས་རེད། མི་ཤི་ཚར་མ་ཐག་ཏུ་རོ་མར་ཕྱི་ལོགས་ལ་སྤུངས་འགྲོ་དུས་དེ་རྐང་པ་དེ་འདྲ་ཅིག་རྒྱུ་དེ་ཟེར་ན། ད་ཞེ་གི་བཟོ་འདྲ་རྫོགས་པོ་རེད། དེ་བས་བཟོ་འདྲ་ད་དེ་རྒྱུ་ལས་སླ་བོ་ཆུ་དུ་འཇུག་པ་རེད། ཨ་ནི་ཅིག་རྒྱུ་ན་ལམ་སང་ལག་པ་ཆུ་འཁྲུག་རེད་རེད་བ། འོ་དེ་དགོས་ནི་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་དེ་ལབ་པ་རེད། ཨ་ནི་འཁྲུལ་འཁོར་རེད་ཟེར། ད་ཁོ་ག་རེ་ཟེར་ན་གོ་ལག་འཕྲོ་བརླག་གཏོང་མཁན་རེད་ཟེར་ལབ་པ་རེད། ཨ་ནི་ང་ཚོ་འཛམ་གླིང་འདིའི་སྟེང་ནས་ད་ཅིག་བྱས་ན་འདྲ་བོ་ཞིག་ཡོད་རེད། ཟམ་གདོང་བླ་མ་ཡིས་སྔོན་མ་ནས་མང་པོ་ཞིག་གསུངས་རེད། ཨ་ནི་ཚན་རིག་ཟེར་ཡ་ད་གོ་ལག་འཕྲོ་བརླག་གཏོང་མཁན་རེད་ཟེར་ལབ་རེད། ཨ་ནི་ག་རེ་ཟེར་ན་སྔོན་མ་ལས་ང་ཚོ་ལོ་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་གིས་ང་ཚོ་འཛམ་གླིང་དེ་འདི་འདྲས་བྱས་ནས་ཆོག་ཤེས་བསྟེན་བྱས་ནས་འཛམ་གླིང་དེ་ང་ཚོ་འཚོ་རྟེན་ཡག་པོ་བྱས། ཨ་ནི་འཛམ་གླིང་དེ་ང་ཚོ་གི་གོ་ལ་དེ་བདག་པོ་ཡག་པོ་བརྒྱབ། བདག་པོ་བརྒྱབ་པ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་འདིའི་སྟེང་ནས་འཚོ་གནས་བྱས་ནས་ལོ་སྟོང་ཕྲག་མང་པོ་ཅིག་ཁྲི་ཕྲག་མང་པོ་དེ་འདྲ་བསྡད་ཡོད་རེད་ད་ང་ཚོ། ད་ལོ་ཁ་ཤས་ཅིག་ནང་ལ་ཚན་རིག་ཟེར་བ་དེ་ཡར་རྒྱས་ཀྱི་གཏོང་ཕར་ཕྱོགས་བཀག་ཚུར་ཕྱོགས་རྒྱ་སྐྱེད་བྱེད་འོང་ས་ལ་དུས་གོ་ལའི་ཚ་དྲོད་དང་ཨ་ནི་ཀྱི་དེ་ད་ཀྱི་གནམ་གཤིས་ཀྱི་འགྱུར་ལྡོག་དེ་འདྲས་ལ་བརྟེན་ནས་ལམ་སང་ལམ་སང་མེད་པ་ཆགས་འགྲོ་ཡ་རེད་ཤག་ད་དེ་ཡོང་ས་གཙོ་བོ་དེ་ག་རེ་ཡོང་བ་རེད་ཟེར་ན་ཚན་རིག་ཟེར་བ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ཚན་རིག་ཟེར་བ་དེ་མེད་པ་ཡིན་ན་ཨ་ནི་ང་ཚོ་གོ་ལ་དེ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཐུབ་རེད་ཟེར་ལབ་ཡོད་རེད། འོ་དེའི་སོགས་འདྲ་ལབ་པ་རེད། ད་མི་དེ། དགེ་བཤེས་ལགས། དགེ་བཤེས་ལགས། ད་ལྟ་གོ་ལ་ལབ་འདི་གོ་ལ་ལབ་དགོས་རེད། གོ་ལག་ལབ་དགོས་རེད། འདི་ཅ་ལག་རིགས་ལ་གོ་དགོས་རེད། ག་ན་རོ་གོ་ལ་ཟེར་ལབ་རེད། ཨར་ཐི་ཟེར་ཡ་དེ་ལ་གོ་བོད་པའི་སྐད་ནང་ལ་ཕར་བསྒྱུར་བ་ཡིན་ན་ག་ན་རོ་གོ་ལ་ཟེར་བསྒྱུར་རེད། ཨ་ལེ་ལགས་སོ། འཛམ་གླིང་ཟེར་ལབ་ན་ཝོལ་ཌི་ཟེར་ལབ་འདུག་ཨ་ནི་གོ་ལ་ཟེར་བ་ལ་ན་ཨར་ཐི་ཟེར་ཡ་དེ། ཨ་ལེ་གོ་ལ་ཟེར་ན་ཨར་ཐི། ས་ཡི་གོ་ལ་ཟེར་ལབ་རེད། ང་ཚོ་ཨེ་འདྲ་གི་རྡོག་རྡོག་པར་གྱི་དོ་སབ་ཙ་རྡོག་རྡོག་པར་གྱི་ཡོད། ས་ཡི་གོ་ལ་ཟེར་ལབ་རེད། བོད་ནང་ལོགས་བྱས་པ་ཡིན་ན་དེའི་གི་པར་དེ་ལ་སབ་ཁྲ་རྡོག་རྡོག་དེ་ལ་ས་ཡི་གོ་ལ་ཟེར་ལབ་རེད། ད་གོ་ལ་ལབ་ཀྱི་མ་རེད། ང་ཚོ་གྷི་ལོབ་ལབ་ཡོད། གྷི་ལོ་བལ། གྷི་ལོ་བལ། ཨ་ལེ་སྒོར་སྒོར་འགྲོ་དེ་དེ་བཟོ་ལྟ་ལ་ལྟ་ནི་མིང་བཏགས་རྒྱུ་རེད་དགེ་བཤེས་ལགས། ད་རོ་རེད། གྷི་ལོ་བལ་ནི་ཡང་གོ་ལག་ལབ་ན་ཡང་འདི་ག་རེ་དམག་རྒྱག་དུས་ཅ་ལག་འདྲ་འདི་འདི་ལ་གོ་ལག་ལབ་ར། གོ་ཆ་དང་གོ་ལག་དེ་ག་ན་རོ་གོ་ས་གོ་ལ་ག་ལག་རེད། དེ་ཡི་གེ་དེ་ག་ན་རོ་གོ་ས་གོ་ལ་ག་ལག་གོ་ཟེར་བ་དེ་ང་ཚོ་འདི་ལ་མི་འདི། ཌི་ཕེན་སིབ་ལབ་མི་དེ་ཕར་བཀག་ཤེས་ཀྱི་ཅིག་དུག་ལོག་གོན་ཡག་ཅིག་ཡོད་རོ། དེ་ལ་གོ་ཟེར་ལབ་རོ། ང་ཚོ་སྔོན་མ་ཡིན་ན་གྲི་དང་མདའ་དེ་འདྲ་རྒྱག་འོང་དུས་ལྕགས་ཀྱི་དུག་ལོག་དེ་འདྲ་གོན་དོ། འོ་དེ་ལ་གོ་ཟེར་ལབ་རོ། ག་ན་རོ་གོ་ཟེར་གོ་ལབ་རོ། ལག་ཟེར་དུས་ལག་ཆ་ལབ་རོ། ལག་ཆ་ཟེར་དུས་ཝེ་ཕན་ཟེར་ཡག་དེ་མེ་མདའ་ཡོད་ཆོག་རེད། གྲི་ཡོད་ཆོག་རེད། སྟ་རེ་ཡོད་ཆོག་རེད། དེ་ལ་གོ་ལག་ཟེར་ལབ་རོ། ཡ་ད་ན་དེ་རེད། ཨོ་གྷི་ལོ་བལ་ཟེར་ཡ་ད་ག་རོ་རེད། གྷི་ལོ་བལ་ཟེར་ཡ་དེ་གོ་ལ་ཟེར་ལབ། ག་ན་རོ་གོ་ལ་ད་ག་རོ་རེད། གཞན་པ་གི་ཡོད་མ་རེད། འོ་ད་དེ་འཕྲོ་བརླག་གཏོང་མཁན་རེད་ཟེར་ལབ་ཡོད་རེད། ད་ཟོན་ཐང་བླ་མ་རིན་པོ་ཆེ་གསུང་ཕྱོགས་དང་འདྲ་བོ་དཔེ་ཡོད་རེད། ད་དེ་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་འདུག་མི་ཚངས་ཚོགས་ཀྱི་འཁྲུལ་འཁོར་འདི། རོལ་བ་བཟུང་སྟེ་ཅི་ཞིག་བྱ། རུལ་དེ་ཀྱོག་ལབ་ར། ད་ར་ཞབས་ཀྱུ་རུ་ལ་རུལ་ཟེར་དུས་རུལ་པ་ལབ་དོ། ངས་སོ་རུལ་ས་ཀྱོག་ཁ་ལག་རུལ་ཚར་འདུག་ལབ་དོ། ཁ་ལག་འཕྲོ་བརླག་སོང་དོ། སི་པོ་ཡལ་ལབ་མ་རེད། སི་པོ་ཡལ་ཆགས་ས་ཀྱོག་འོ་དེ་འདྲས་ཀྱི་ད་གང་ལྟར་ཤི་ཚར་ན། མི་གང་གས་ཀྱི་གཙོ་བོ་དང་མཐོང་མ་འདུག་བ་དེ་འདྲས་ཀྱི་ཡོང་དོ། ཁོ་ག་རེ་ཟེར་ན་རུལ་པ་ཡིན་པའི་གི་རྒྱུ་མཚན་རོ། ཁྲག་དང་ཆུ་སེར་དང་རྣག་དང་ད་གང་ལྟར་གྱི་ཡག་ག་ཅིག་ཡོད་མ་རོ། འོ་དེ་འདྲའི་བསམ་བློ་གཏོང་ད་ཁྱོད་རང་གི་ལུས་དེ་ལ་ཆགས་པ་ཞེ་པོ་ཞེ་པོ་སྐྱེ་གི་མ་རེད་ཟེར། ཁྱོད་རང་གི་ལུས་དེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་བསམ་འདུག་བ་ཡིན་ན་ད་ལུས་འདི་ཞེ་པོ་ཅིག་རྩ་ཆེ་ཡ་གང་ཡང་མི་འདུག་ད་དེ་འདྲའི་གི་བསམ་བློ་གཏོང་ན་ད་ཤི་ཚར་ནས་རོ་ལ་ཅིག་བལྟ་ཡོང་དུས་ད་ལྟ་ས་གང་ཡང་མི་འདུག་དེ་ལ་བསམ་ནས་ཆགས་པ་སྐྱེ་བ་ཡིན་ན་ཨ་ནི་ཡང་ལུས་དེ་ལ་ཆགས་ཞེན་དེ་ཏོག་ཙམ་ཉུང་ར། བདག་འཛིན་དེ་ཤུགས་ཆུང་ར། ཐབས་ལམ་དེའི་སྟེང་ནས་ཡང་བདག་འཛིན་དེ་ཤུགས་ཆུང་ར་ཏོག་ཙམ་གཏོང་ཡ་ཡོད་རེད་ཟེར་ལབ་ཡོད་རེད། རེད་བ། ཨ་མ་ཟླ་བ་སྐྱིད་ཀློག་ཤོག་ལགས་སོ། ཨ་ནི་ཕྱི་ལོ་གསར་ཚེས་ལ་ཨ་ནི་རྒན་ལགས་གཙོས་པའི་ཆོས་གྲོགས་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ན་ཚ་མེད་པ་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་ལམ་ཞུ། ང་ཅག་ལོ་ཞུ་ཆོག་པ་ཅིག་བདག་མེད་པ་ལ་བདག་ཏུ་རྨོངས་པའི་ཡིད་ཁྱོད་མི་གཙང་བ་ལ་བདག་ཏུ་འཛིན་ན། ཅིའི་ཕྱིར་ཤིང་གི་གཟུགས་གཙང་མ་ཞིག་ལ་ངའོ་སྙམ་དུ་འཛིན་པར་མི་བྱེད་པར། མི་གཙང་བའི་ཚོགས་ཀྱི་འཁྲུལ་འཁོར་འདི། དྲི་ང་ཞིང་རུལ་བ་འདི་བསྲུངས་ཏེ་ཅི་ཞིག་རུང་། ཆགས་པར་མི་རིགས་པའི་ཕྱིར་རོ། འདི་བར་དུ་ཀློག་རེད། འདི་མ་ཀློག་རེད་ཀྱི་ལ། ཨོ་འདི་འོག་ཏུ་ཅིག་ཀློག་ན་ཀློག་ཤོག་ལགས་སོ། གསུམ་པ། ལུས་ལ་སྙིང་པོ་མེད་པར་བསམ་པ་ལ་གཉིས། ལུས་ལ་ཆ་དང་ཆར་ཕྱེ་ནས་བརྟགས་ན། ཡིད་བརྟན་རུང་བའི་སྙིང་པོ་ཅུང་ཟད་ཀྱང་མེད་པ་དང་། སྙིང་པོ་མེད་པ་ལ་ཆགས་པ་མི་རིགས་པའོ། འདི་བར་དུ་ཀློག་ར། འགྲིག་སོང་། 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 ཨ་མ་ཟླ་བ་ཡི་གེ་ཡག་པོ་ཀློག་ར་ད། དེ་ཨ་མ་ཟླ་བ་ཡི་གེ་ཡག་པོ་ཀློག་པ་མི་ཚད་པ་སི་པེལ་ལས་ཡག་པོ་ཡོད་ར་ད། ཨ་མ་ཟླ་བ་ཡག་པོ་ཡོད་ར་ད། ག་རེ་ཟེར་ན་ལོ་ལ་ཇུས་གཏོགས་ཞེ་དྲག་བཏང་མ་ར་ད། གྱོང་ཡག་དེ་ཏག་ཏག་གྱོང་ར་ད། དེ་ཡག་པོ་ཞུ་འདུག་མང་པོ་ཞུ། ད་ང་ལོ་སླེབས་ཚར། ད་ང་སི་པེལ་ལས་ཡོང་མ་རེད། ད་ང་ལོ་སླེབས་ཚར་ཟེར་ལ་ལོ་ལ་ཅོ་ཅོ་ཁ་ཡག་དེ་དེ་ད་ཆོས་ཞེ་དྲག་མི་འདུག་འོ་རྒྱལ་བ་རིན་པོ་ཆེ་དགུང་ལོ་80་གི་ནང་ལོགས་ལ། ང་སློབ་ཕྲུག་ཅིག་ཡིན་ད། རྟག་པར་སྦྱོང་བསྡད་ཡོད་ད་ཟེར་གསུངས་བསྡད་རོགས། ནམ་རྒྱུན་ང་ཚོ་དེ་སློབ་སྦྱོང་བྱེད་ཡ་དེ་ལ་ལོ་ཆེ་ཆུང་ཁྱོན་ནས་ལྟ་ཡ་མི་འདུག་ལོ་གཅིག་བལྟས་ནས་དེ་བལྟས་པ་ཡིན་ན། རྒན་གོག་ཆགས་མ་རེད། ཁོང་ནས་རྒན་གོག་ཆགས། སོ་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 རྒན་གོག་བཟོ། སོ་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 མིའི་གྲས་ནས་མར་ཕུད། ད་ཆོས་ཞེ་དྲག་མི་འདུག་དེ་ནས་དུས་ཚོད་རིང་པོ་དཔེ་ཡོད་ད། ཡང་ཤི་ད་ཤི་རན་ཡོད་དྲན་དེ་ག་ཅིག་ཤི་ཤི་རོགས་མ་བྱེད་ཅིག་ཡང་དུས་ཚོད་རིང་པོ་ཞིག་མིའི་གྲས་ནས་སོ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 ་མར་ཕུད་ཅིག་དེ་ལས་འཛིན་གྲྭ་འགྲོ་ཅིག་སྦྱང་ཡ་སྦྱང་ཅིག་ག་རེ་བྱེད་དགོས་པ་གཅིག་པ་གཅིག་རྐྱང་འགྲོ་བསྡད་པ་ཡིན་ན་སྐྱིད་པོ་ཡོད་ད། ང་རྒན་གོག་ཡིན་ཟེར་བཟོ་ད་རྩ་བ་ཉིད་ནས་བསྡད་རྒྱུ་ཡོད་མ་རེད་ད། དེ་འདྲས་བསྡད་སོང་བ་ཡིན་ན་དེ་ནས་མིའི་གྲས་ནས་བུད་འགྲོ་རེད། ཆོ་ཡོད་མ་རེད། ད་དེ་ཡིན་ད་ངས་ཚོ། བདག་མེད་པ་ལ་བདག་ཏུ་རྨོངས་པས། བདག་མེད་པ་ཟེར་བའི་གི་ཚིག་དེ་ད་ཁྱོད་ཚོ་ལྟོས་ས། གཞུང་ཐོག་ཁ་དེ་ཚོ་སྦྱོང་མྱོང་མཁན་ཡིན་ན་བདག་མེད་ཟེར་བ་བདག་ཟེར་བ་དེ། སུ་གཅིག་ལ་མ་ལྟོས་པའི་གི་གང་ཟག་སུ་གཅིག་ལ་མ་ལྟོས་པའི་གི་ང་། རང་བཞིན་གྲུབ་པའི་ང་། བདེན་པར་གྲུབ་པའི་ང་། རང་གི་མཚན་ཉིད་གྲུབ་པའི་ང་ཟེར་བ་དེ་ལ་སྦྱར་དགོས་རེད་བ། བདག་ཏུ་གྲུབ་པ་ཟེར་བ་དེ། ད་དེ་འདྲས་ཀྱི་ཡོད་མ་རེད་ཟེར། སུ་གཅིག་ལ་མ་ལྟོས་པའི་ང་ཟེར་བ་དེ་ཡོད་མ་རེད་བ། ང་ཚོ་སེམས་ནང་ལ་སོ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 ་ཞེ་པོ་ཅིག་རྩ་ཆེན་པོ་ཡིན་བསམ་དེ་ཀྱང་སུ་གཅིག་ལ་མ་ལྟོས་པ་ཡོད་དྲན་དེ་ཡོད་རེད། དེ་ནོར་འཁྲུལ་རེད། དེ་བདག་འཛིན་རེད་ད། རྨོངས་པའི་གི་ཡིད་ཁྱོད་མི་གཙང་བ། ད་ང་ཚོ་སེམས་རྨོངས་དེ་ཀྱང་རོ། ཀོན་ཕིའུ་སི་ཆགས་དེ་ཀྱང་གི་སེམས་དེ། ཨ་ནི་མི་གཙང་བ་ལ་བདག་ཏུ་འཛིན་པ། ད་ང་ཚོ་གི་ལུས་དེ་གཙང་མ་གང་ཡོད་མ་རེད་ཟེར་རོ། གཙོ་བོ་རང་རེད། དེ་བདག་ཏུ་གྲུབ་པ་འཛིན་བྱེད། ཅིའི་ཕྱིར་དེའི་ཚབ་ལ་ཤིང་གཙང་མ་ཞིག་ངའོ་སྙམ་དེ་ནི་ཏག་ཏག་རེད་བ་ཟེར། དེ་མ་མཐའ་ལ་གཙང་མ་རེད་བ་ཟེར་ཤིང་དེ། ཨ་ནི་ལུས་དེ་གཙོ་བོ་ཞེ་པོ་རེད། དེ་ལ་ཞེ་པོ་རྩ་ཆེན་པོ་ག་རེ་འཛིན་ཡ་དང་ཤིང་གཅིག་དེ་ལ་རྩ་ཆེན་པོ་ཡིན་ཙང་དེ་ན་མ་མཐའ་ལ་གཙང་མ་རེད་བ་ཟེར། མི་གཙང་བའི་ཚོགས་ཀྱི་འཁྲུལ་འཁོར་ཟེར་བ་དེ་འཁྲུལ་འཁོར་འདི་ཤེས་རྒྱབ་ས་ཡིན་པ་ངས་ཚོ། འདི། དྲི་ང་ཟེར་བ་དེ་དྲི་ང་ཟེར་བ་འདི་ལབ་རེད། མཚམས་མཚམས་མཚམས་དང་དྲི་ང་དང་ངད་ལབ་རེད་རོ། དྲི་མ་སྡུག་ཅག་ལབ་རོ། བེཌ་སི་མེལ་ཟེར་ཡ་དེ་ལབ་རེད་རོ། དྲི་ང་། དྲི་ང་ཞིང་རུལ་བ་འདི་རུལ་ཚ་ཅོག་ལབ་རོ། བཟུང་སྟེ་ཅི་ཞིག་བྱ། ག་རེ་བྱས་ནས་བཟུང་ཟེར་བ་དང་པོ་རོ་ཊེཀ་ཟེར་ཡ་ཅོག་ག་རེ་བྱས་ནས་བཟུང་སྟེ་ཡོད་ཟེར་རོ། ཆགས་པ་མི་རིགས་པའི་ཕྱིར། དེ་ལ་ཆགས་པ་བྱས་ནས་དགོས་པ་རྒྱུ་མཚན་ཅི་ཡོད་མ་རེད་ཟེར་རོ། དེ་ལ་ཆགས་པ་བྱས་ནས་ཌི་ཛ་ཡར་བྱས་ནས་ཨ་ནི་དེ་བྱས། ད་ལུས་ལ་སྙིང་པོ་མེད་པར་བསམ་པ་ཟེར། ད་ལུས་དེ་ལ་ཞེ་པོ་རྩ་ཆེན་པོ་བྱས་ན་མ་བྱས་ན་ཞེ་པོ་སྙིང་པོ་ཟེར་གྱི་མི་འདུག་ཟེར་ཡ་ཅོ། ད་ང་ཚོ་མི་ཚེ་ལ་སྙིང་པོ་མི་འདུག་དེ་ཚེ་དེ་དཔེ་མེད་པའི་མང་པོ་བེད་སྤྱོད་གཏོང་རོགས་ཡ། ང་ཚོ་དཀའ་ངལ་འདྲ་བོ་ཅིག་འཕྲད། ཧང་སང་ཡ་འདྲ་བོ་ཅིག་ཆགས། ཨ་ནི་ནང་གི་མི་འདྲ་བོ་ཅིག་ཤི་བ་སོགས་འདྲ། ད་ཀྱེ་ཀྱེ་ད་མི་ཚེ་སུ་མི་ཟེར་བ་དེ་སྙིང་པོ་མི་འདུག་ཟེར་ཡ་འདྲ་བོ་ད་གཞི་ནས་མཐོང་རོགས། ཨ་ནི་ནམ་རྒྱུན་དུ་སྙིང་པོ་མེད་པ་མཐོང་དགོས་རེད། ལུས་ཟེར་བ་དེ། ད་སྙིང་པོ་མེད་པ་མཐོང་སྟངས་དེ་ཐབས་ལམ་ག་འདྲས་བྱས་ནས་མཐོང་དགོས་རེད་ཟེར་ན་རོགས། ང་ཚོ་ལག་རྗེས་འདྲ་བོ་ག་འདྲས་མཐོང་། ལུས་ལ་ཆག་ཏུ་ཆར་ཆེ་ན། ཁ་ཧ་ཁ་ཧ་ཕར་ཆད་དེ་ཟེར་རོགས། ལུས་དེ་ད་སྐྱེ་ཐོག་གི་ཁ་ཧ་ཁ་ཧ་ཆད་ཡོད་མ་རོགས། ང་ཚོ་ཆད་ཡ་ཡོད་མ་རེད། སེམས་ནང་ལ་ལུས་དེ་ཁ་ཧ་ཁ་ཧ་ཆད་དེ། ལག་པ་ལྟ་བུ་ཡིན་ན་ལག་པ་དང་རྐང་པ་གཉིས་ཁ་ཧ་ཕར་ཁ་ཧ་ཆད། མགོ་ཁ་ཧ་ཆད། ཤ་ཁ་ཧ་ཆད། ཁྲག་ཁ་ཧ་ཆད། ཨེ་འདྲའི་རྒྱུ་མ་ཕར་ཁ་ཧ་ཆད། ད་ནི་གཙོ་བོ་གཙོ་བོ་མ་གཏོགས་ཡོད་མ་རེད་ཟེར། སེམས་ནང་ལ་དེ་འདྲའི་གི་མ་བརྟག་དཔྱད་བྱས་ཏེ་ལུས་དེ་བགོ་བཤའ་བྱེད་ཆོག་སོ་སོའི་ལུས་དེ་བསམ་བློ་གཏོང་དང་ཨ་ནི་གཙོ་བོ་རང་རེད་ད། ཆག་ཏུ་ཆག་ཟེར་དུས་པར་པར་ཆད་ད། ཕ་ཡི་ད་ཆག་ནི་པ་ཆད་ཟེར་བ་དེ་ཁ་ཧ་ཁ་ཧ་ཆད་པ་རང་ལབ་རོ། ཀྱི་ཁ་ཧ་ཁ་ཧ་མི་འདྲ་མི་འདྲ་བཟོ་ཡ་ཡོད། ང་ཚོ་make difference indifference བཟོ་ཡ་ཅོ། འོ་དེ་བཟོ་བ་ལབ་ར། བརྟགས་ན་ཟེར་བརྟག་དཔྱད་བྱས་པ་ལབ་ར། བའོ་ར་ཏ་བཏགས་རྟ་ག་ས་བརྟགས་ན། ཡིད་བརྟན་རུང་བའི་གི་སྙིང་པོ་ཅུང་ཟད་ཀྱང་མེད། ཡིད་བརྟན་ཟེར་དུས་ཡིད་ཆེས་བྱེད་ས་ལབ་རོ། ཡིད་བརྟན་ཟེར་བ་དེ་ཡིད་བརྟན་ཟེར་བ་དེ་བེད་སྤྱོད་དེ་ཡིད་ཆེས་བྱེད་པ། believe་བྱེད་ས་རོ། ཡིད་བརྟན་རུང་བའི་གི་ཡིད་བརྟན་བྱེད་ས་ཅི་ཡོད་མ་རེད། སྙིང་པོ་ཅུང་ཟད་ཀྱང་མེད་པ། སྙིང་པོ་མེད་པ་ལ་ཆགས་པ་མི་རིགས་པའོ། ད་སྙིང་པོ་མེད་ཀྱང་དེ་ལ་ཞེ་པོ་ཆགས་ཆགས་བྱས་ནས་ཆོ་ཡོད་མ་རེད། ད་དང་པོ་དེ་ལ་རོ། ལུས་ལ་ཆག་ཏུ་ཆག་བྱས་ནས་བརྟགས་ནས་ཡིད་བརྟན་མི་རུང་བ་སྙིང་པོ་ཅུང་ཟད་མེད་པ་ཟེར་བ་དེ་ལ། ཐོག་མར་པགས་པའི་རིམ་པ་དེ། དང་པོ་པགས་པ་དེ་ཕར་ཅིག་བླངས་ད་ཟེར་སེམས་ནང་ལ། ཨ་ནི་ཁྲག་མཐོང་ཡོང་ད་ཟེར་གྱི་རོ། པགས་པ་དེ་ཕར་བླངས་ཟ་ན་ཁྲག་དང་ཤ། རང་གི་བློ་ཡི་ཐ་དད་ཆད་ཟེར། ཐ་དད་ཟེར་དུས་ཁ་ཧ་ཁ་ཧ་ལབ་རོ། པགས་པ་དེ་ཁ་ཧ་ཁ་ཧ་ཕར་ཆད་ད་ཟེར་སེམས་ནང་ལ། ཤ་ཡང་རུས་པའི་དྲ་བ་ལས་ཟེར། དེ་ནས་ཤ་དེ་ཕར་ཅིག་ཁ་ཧ་ཆད་ད་ཟེར། དེ་ནས་རུས་པའི་གི་དྲ་བ་ཟེར་དུས་རུས་པ་དེ་ཚོ་གང་ག་འབྱར་དུ་ཡོད་ར། རུས་པའི་དྲ་བ་ཟེར་དུས་དེ་རེད་རོ། ང་ཚོ་དྲ་བ་དྲ་བ་དྲ་རྒྱ་དྲ་རྒྱ་ལབ་འདུག་ང་ཚོ། ཝེབ་ལབ་མི་འདུག་ཝེབ་ལབ་མི་འདུག་དེ་འདི་ལ་དྲ་བ་ཟེར་བ་དེ་དེ་རེད་རོ། ང་ཚོ་ཨེ་འདྲས་ཀྱི་དྲ་བ་ཟེར་བ་དེ་ད་ཝེབ་ཟེར་ལབ་མ་རེད། དབྱིན་ཇི་སྐད་ནང་ལ་ཝེབ་སའིཊ་ལབ་མི་འདུག་དྲ་རྒྱ་ལབ་ན་ཝེབ་སའིཊ་ར། ཨོ་དྲ་རྒྱ་ཟེར་དུས་རྒྱ་ཟེར་བ་དེ་ཨོ་ཝེབ་སའིཊ་ཟེར་ཡ་དེ་ལབ་པ་རེད། དེ་འདྲ་བོ་འདྲ་བོ་ལ་དྲ་བ་ཟེར་དུས་འདི་འདྲ་བོ། འདི་རེད། དབྱིན་ཇི་སྐད་ནང་ལ་བསྡད་ཀྱི་འདུག་དྲན་སོང་། ནེཊ་འདྲ་བོ་རེད་གི་ཞིག་ལ། ནེཊ་འདྲ་བོ་གོ་རེད། ནེཊ་གོ་རེད། ཨ་ནི་ཅིག་དྲ་བ་ཟེར་དུས་ནེཊ་ལབ་ལབ་ན་འགྲིག་རེད། ནེཊ་ལབ་ན་ཏག་ཏག་ཆགས་རེད། འོ་དེ་འདྲའི་གི་གར་ཆགས་འདུག་ཟེར་ན། རང་གི་བློ་ཡི་ཐ་དད་ཆད། ཤ་ཡང་རུས་པའི་དྲ་བ་ལས་ཟེར་བ། ད་དེ་འདྲའི་རོ། རུས་པ་དེ་རྐྱང་རྐྱང་མ་གཏོགས་ལྷག་མ་རོ། ཤ་གང་ག་ལས་པགས་པ་ལེན། ཤ་གང་ག་ལེན་ཟེར་ན་ནི་རུས་པ་མ་གཏོགས་ལྷག་མ་རོ། རུས་པ་གང་ག་འབྱར་ཏེ་ཆོག་ཅིག་ལྷག་རོ། དྲ་བ་ནང་བཞིན་ཨ་ནི་གང་ག་ཨེ་འདྲ་འབྱར་ཏེ་ཆོག་དེ་གཅིག་པུ་མ་གཏོགས་ལྷག་མ་རོ། འོ་དེ་ལས། ཤེས་རབ་མཚུངས་ཀྱི་གུད་དུ་ཆད་ཟེར་བ། ཨ་ནི་ཤེས་རབ་མཚུངས་ཟེར་བ་དེ་ད་ཤ་དང་པགས་པ་ཁ་ཁ་ཕྱེ་བ་ལ་ང་ཚོ་གྲི་འདྲ་བོ་སྟ་རེ་འདྲ་བོ་ཅིག་དགོས་ཡོད་ར། གྲི་འདྲ་བོ་ཅིག་གིས་ཁ་ཁ་ཕྱེ་དགོས་ར། ནའིཕ་འདྲ་བོ་ཅིག་ཁ་ཁ་ཕྱེ་དགོས་ར། དེ་ནང་བཞིན་ཤ་དང་པགས་པ་དེ་སེམས་ཀྱིས་ཨེ་འདྲ་ཁ་ཁ་ཁ་ཕྱེ་ད་ཟེར། སེམས་དེ་ཤེས་རབ་ལབ་རོགས་ང་ཚོ། ཨ་ནི་ཝིས་ཌམ་དེ་གིས་ཤ་ཁ་ཁ་ཕྱེ། པགས་པ་ཁ་ཁ་ཕྱེ། ཨ་ནི་རུས་པ་མ་གཏོགས་ལྷག་མ་རེད་ཟེར། རུས་པ་ཨེ་འདྲ་ཨེ་འདྲ་འབྱར་ཏེ་ཆོག་ཅིག་གུད་དུ་ཆད་ཟེར་དུས་མར་ཉུང་རུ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 ་གཏོང་བ་ཟེར། གུད་ཟེར་བ་དེ་ལབ་མ་རེད། ང་ཚོ་ཉམས་གུད་ཞེ་པོ་འགྲོ་སོང་ལབ་མ་རེད། མི་ཚང་ཁ་ཅིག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 ་ཉམས་གུད་ཟེར་བ་དེ་མཉམ་དུ་རྒྱག་རོགས། ང་ཚོ་ཌི་ཀི་ལའིན་ཆགས་སོང་བ་དེ་ལ་ཉམས་གུད་ཟེར་ལབ་རོགས། གུད་ཟེར་ལབ་འོང་དུས་ལུས་པོ་ད་གུད་ཡོང་འདུག་ཟེར་ལབ་རོགས། རྒན་ནས་གུད་ཡོང་འདུག་ཟེར་ལབ་འོང་དུས་མར་ཌི་ཀི་ལའིན་ཆགས་འགྲོ་བ། གུད་དུ་ཆད་ཟེར་ཁ་ཁ་ཁ་ཆད་ད་ཟེར། ཨ་ནི། དེ་འདྲས་ཀྱི་ཆེ། ཨ་ནི་དེ་ལ་སྐལ་བཟང་གིས་ཀློག་དང་། ལགས་སོ། ཐོག་མར་པགས་པའི་རིམ་པ་འདི། རང་གི་བློ་ཡིས་ལུས་ཀྱི་ཆ་གཞན་ལས་ཐ་དད་དུ་ཕྱེ་ན། སྙིང་པོ་མེད་ལ་ཤ་ཡང་རུས་པའི་དྲ་བ་ལས་ཤེས་རབ་ཀྱི་མཚོན་གྱིས་གུད་དུ་ཕྱེ་ནས་སྙིང་པོ་མེད་བརྟག་པར་བྱ་ལ། འོ་དེ་རེད། ད་ལས་སླ་བོ་རེད་དོ། ད་ཐོག་མར་དེ་ལ་པགས་པའི་གི་རིམ་པ། པགས་པ་དེ་རིམ་པ་རིམ་པ་བྱས་ནས། ཨ་ནི་step by step་ཟེར་ཡ་ཅོ། དང་པོ་པགས་པ་ཕར་ལེན། ཨ་ནི་ཤ་ཕར་ལེན། དེ་ནས་ཕར་ལེན་སོང་ན་ལབ་རོ། པགས་པའི་རིམ་པ་དེ་རང་གི་བློ་ཡིས་ལུས་ཀྱི་ཆ་གཞན་ལས་ཐ་དད་ཕྱེ་ཟེར། དང་པོ་དེ་ལ་པགས་པ་དེ་ཕར་ལེན་ཟེར་བ། དེ་ནས་ཤ་དེ་ཕར་ལེན་པ་ཡིན་ན། སྙིང་པོ་མེད་ལ་ཤ་ཡང་རུས་པའི་ཟེར། ཤ་དེ་ཕར་ལེན་པ་ཡིན་ན་ཨ་ནི་རུས་པ་མ་གཏོགས་ལྷག་མ་རེད་ཟེར། རུས་པ་ཡིན་འདྲ་སྦྱར་ཏེ་ཅོ་དྲ་བ་འདྲ་བོ་ནེཊ་འདྲ་བོ། དྲ་བ་ལས་ཤེས་རབ་མཚོན་གྱིས་གུད་དུ་ཕྱེ་ནས་སྙིང་པོ་ཡོད་མེད་བརྟག་པར་བྱའོ་ཟེར། ཨ་ནི་དེ་འདྲའི་གི་བསམ་བློ་གཏོང་བ་ཡིན་ན། ད་ལུས་དེ་ལ་ཞེ་པོ་ཞེ་པོ་རྩ་ཆེན་པོ་རེད། བྱེད་ཡག་འདུག་དང་མི་འདུག་ ཨ་ནི་དེ་འདྲའི་བརྟག་དཔྱད་བྱས་ན་ཧ་གོ་གི་རེད་ཟེར་རོ། རུས་པ་རྣམས་ཀྱང་དབྱེ་བྱས་ནས། རྐང་གི་བར་དུ་བལྟ་བྱ་ཞིང་། འདི་ལ་སྙིང་པོ་ཅི་ཡོད་ཅེས། བདག་ཉིད་ཀྱིས་ནི་བརྟག་པར་གྱིས་ལབ་དོ། ད་ག་རེ་ཟེར་ན། ད་ག་ལ་རེད་ཟེར་ན་རུས་པ་རེད་བ། རུས་པའི་གི་རུས་པ་དེ་ཡང་ཅིག་དེ་འདྲའི་མར་ཅིག་དེ་བྱས་པ་ཡིན་ན། རུས་པ་དེ་མར་ཅིག་བཅག་གཏུབ་བྱས་ན་དེའི་ནང་ལོགས་རྐང་ཟེར་བ་ཅིག་ལྷག་རོ། རུས་པའི་གི་ནང་ལོགས་ལ་ཞག་ཚི་འདྲ་བོ་ཅིག་འདུག་དེ་ལ་རྐང་ལབ་རེད་རོ། ང་ཚོ་རྐང་ཟེར་བ་དེ་འདི་རེད། རུས་པ་རྣམས་ཀྱང་དབྱེ་བྱས་ནས་རུས་པ་དེ་ཚོ་ཕར་ཁ་ཁ་བྱས་ཨེ་འདྲ་ཅིག་བཅག་ནས་བྱས་པ་ཡིན་ན་ཨ་ནི་དེའི་ནང་ལ། རྐང་གི་བར་དུ་བལྟ་བྱ་ཞིང་། རྐང་ཟེར་བ་དེ་ད་ཕལ་ཆེར་དེ་རེད། ད་ལྟ་རུས་པའི་གི་ནང་ལོགས་ལ་ཞག་ཚི་འདྲ་བོ་ཅིག་འོ་དེ་རེད། རྐང་གི་བར་དུ་བལྟ་བྱ་ཞིང་། འདི་ལ་སྙིང་པོ་ཅི་ཡོད་ཅེས། དེ་ནས་སྙིང་པོ་ག་འདུག་ད་ལྷག་ཡག་ག་འདུག་ཟེར། བདག་ཉིད་ཀྱིས་ནི་བརྟག་པར་གྱིས་ལབ་འོང་དུས། བདག་ཟེར་བ་དང་ང་ཟེར་བ་ཅིག་ངས་ཟེར་བ་ཅིག་ཞེ་པོ་རྩ་ཆེན་པོ་འཛིན་བསྡད་ཡ་དེ་བརྟག་དཔྱད་ཅིག་གྱིས་དང་། ཨ་ནི་ག་བ་འདུག་ཨ་ནི་ལྷག་ཡག་ག་གེ་ཡོད་མ་རེད་ཅོ་རོ། པགས་པ་ཕར་ལེན་ཤ་ཕར་ལེན་ཨ་ནི་རུས་པ་ཅིག་བཅག་པ་ཡིན་ན། ཨ་ནི་རྐང་བྱས་དེ་ནི་ལྷག་ཡག་གེ་ཡོད་མ་རེད། དེ་ཞེ་པོ་ཞེ་པོ་ཅིག་རྩ་ཆེན་པོ་ཟེར་འོང་ཡག་གེ་ཡོད་མ་རེད་ཟེར་རོ། བདག་འཛིན་ཟེར་བ་དེ་མེད་པ་བཟོ་བའི་གི་ཐབས་ཤེས་རེད་རོ། ཤིང་ལེབ་ཀྱི་ཀློག་རོགས་གྱིས། ལགས་སོ་དགེ་བཤེས་ལགས། རུས་པ་རྣམས་ཀྱང་ཆ་དང་ཆར་དབྱེ་བ་བྱས་ནས། རྐང་གི་བར་དུ་བལྟ་བར་བྱ་ཞིང་ལུས་འདི་ལ་བཟོས་པའི་སྙིང་པོ་ཅི་ཡོད་ཅེས་བདག་ཉིད་ཀྱིས་ནི་ཤེས་རབ་ཀྱིས་བརྟག་པར་གྱིས་དང་། ཡིད་བརྟན་རུང་བའི་སྙིང་པོ་ཅུང་ཟད་མེད་དོ། ཨོ་ཡ། དཔེ་ཡག་པོ་ཀློག་སོང་ད། མ་འོངས་པ་ལ་དེ་སྤྱི་མཐུན་ཚོགས་པའི་གི་དགེ་རྒན་བྱེད་ན་འགྲིག་ས་རེད་ད། ཨོ་ཡ་ད་དེ་ཡིན་ད། རུས་པ་རྣམས་ཀྱང་ཆ་དང་ཆར་ཕྱེ་ན་ཟེར། རུས་པ་དེ་ཚོ་ཁ་ཁ་ཁ་ཕྱེ་ན་ཕྱེ་བྱས་ན་རྐང་གི་བར་དུ་བལྟ་བར་བྱ་ཟེར། རྐང་མ་ཐུག་བར་དུ་མར་གྱི་བལྟ་བ་ཡིན་ན་ཟེར་བ། རང་གི་ལུས་འདི་ལ་ཅི་ཟུག་པས་ཟེར་བ། བརྟག་དཔྱད་བྱེད་དུས་ཅི་ཟུག་ཟེར་དུས་བརྟག་དཔྱད་ཟེར་བ་དེ་རོ། དའོ་པ་ཡ་བཏགས་དཔྱ་ད་དཔྱད་ཟེར་བ་དེ་ཨ་ནི་བརྟག་དཔྱད་ལ། ཟུག་ཟེར་བ་དེ་ཟུག་པ་ལབ་རོ། ད་གར་བརྟག་དཔྱད་བྱེད་པའི་གི་མཐའ་ལ་རག་ཡག་ཅིག་འདུག་གས་ཟེར། སེམས་ནང་ལ་འདི་རེད་བསམ་བསམ་ཅིག་བློ་ཡུལ་ལ་ཤར་ཡག་ཅིག་འདུག་གས་ཟེར། ཅི་ཟུག་པའི་སྙིང་པོ་ཅི་ཡང་ཡོད་ཅེས། བདག་ཉིད་ཀྱིས་ནི་ཤེས་རབ་ཀྱིས་བརྟག་པར་གྱིས་དང་ཟེར། ཨ་ནི་ད་རག་ཡག་གར་འདུག་ཐུབ་ནོ་ཅི་ཟུག་ཟེར་བ་དེ། དེ་སྟོང་ཉིད་དང་དེ་ཚོའི་སྐོར་དེ་འདྲའི་སྐོར་ལ་སྐད་ཆ་བཤད་འོང་དུས་དགག་ཡ་ཟེར་བ་དེའི་སྐོར་ལ་དེ་ཚིག་དེ་དཔེ་མེད་བེད་སྤྱོད་མང་པོ་གཏོང་གི་རེད། ཅི་ཟུག་ཟེར་དུས་ད་གང་ལྟར། ཅི་རག་ཡག་འདུག་དང་མི་འདུག་བརྟག་དཔྱད་བྱེད་འོང་དུས་རག་ཡག་འདུག་ན་ཅི་ཟུག་ཟེར་ལབ་རེད། རག་ཡག་མི་འདུག་ན་ཅི་མི་ཟུག་ཟེར་ལབ་རེད། གང་ལྟར་ཁྱོད་རང་གི་ལུས་དེ་མ་རེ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 ་བརྟག་དཔྱད་ཀྱི་ཤ་དང་པགས་པ་རྐང་དང་དེ་ཚོ་རུས་པ་རེ་རེ་རེ་ཕྱེ་བ་ཡིན་ན་ཅི་ཟུག་པ་རག་ཡག་ཡོད་མ་རེད། ག་གེ་སྙིང་པོ་ཅི་ཡོད་པ་ཅིག་རག་ཡག་ཡོད་མ་རེད། ཤེས་རབ་ཀྱིས་ནི་བརྟག་པར་གྱིས་དང་ཟེར་བ་སོ་སོ་གི་རྣམ་འགྱུར་དེ་བེད་སྤྱོད་བཏང་ནས་བརྟག་དཔྱད་ཅིག་བྱེད་དེ། བའོ་ར་ཏ་བཏགས་རྟ་ག་བརྟག་ཟེར་བ་དེ་བརྟག་དཔྱད་བྱེད་པ་རོ། ཡིད་བརྟན་རུང་བའི་གི་སྙིང་པོ་ཅུང་ཟད་ཀྱང་མེད་དོ། ཡིད་བརྟན་ཟེར་བ་ཡིད་ཆེས་བྱ་ས་ཅིག་ཡོད་མ་རེད། ག་གེ་ཅིག་སྙིང་པོ་ཡོད་ཀྱང་ཅིག་རག་མ་རེད། དེ་འདྲའི་བརྟག་དཔྱད་ཅིག་དང་ད་ལྟ་ཁྱོད་རང་གི་སེམས་ནང་ལ་ང་དང་ངའི་ཟེར་རྩ་ཆེན་པོ་ཞེ་པོ་ཅིག་འཛིན་དེ་ཡག་སོ། རིམ་པས་རིམ་པས་བརྟག་དཔྱད་བྱེད་ཀྱི་དུ་ཤ་དང་པགས་པ་དང་རུས་པ་དང་གང་ག་ཁ་ཁ་བྱས་ད་ད་ལྟ་ཁྱོད་རང་གི་རྩ་ཆེན་པོ་ཡིན་བསམ་དེ་ཡག་དེ་འདི་ལ་འདུག་བསམ་བསམ་ཅིག་རག་ཡག་ཅིག་ཡོད་མ་རེད། ད་ལྟ་སོ་སོ་གི་ལུས་དང་སོ་སོ་རྩ་ཆེན་པོ་ཞིག་ཡིན་བསམ་དེ། པགས་པ་དེ་ལ་པགས་པ་དེ་ནས་རག་འདོད་ཟེར་ན་དེ་ནས་རག་ཡ་ཡོད་མ་རེད། ཤ་ནས་རག་འདོད་ཟེར་དེ་ནས་རག་ཡ། རུས་པ་ནས་རག་འདོད་དེ་ནས་རྐང་ནས་རག་འདོད། ཁྲག་ནས་རག་འདོད། རྒྱུ་མ་ནས་རག་འདོད། དེ་འདྲའི་བྱས་པ་ན་རག་ཡ་ཅིག་ཡོད་མ་རེད། ཁྱོད་རང་ད་ལྟ་རྩ་ཆེན་པོ་འཛིན་དེ་ཡ་དེ་བརྟག་དཔྱད་བྱས་པ་ཡིན་ན་ག་གེ་ཅིག་རག་ཡ་ཡོད་མ་རེད་ཟེར་བ། གཉིས་པ་སྙིང་པོ་མེད་པ་ལ་ཆགས་པ་མི་རིགས་པ་ནི་ཟེར་བ། ད་སྙིང་པོ་མེད་པ་ཡིན་ཙང་དེ་ལ་ཞེ་པོ་ཞེ་པོ་ཅིག་ཌི་ཛ་ཡར་བྱེད་འོང་ཡ་ཆགས་འོང་ཡ་ཟེར་གྱི་ཡོད་མ་རེད་ཟེར་བ། སྙིང་པོ་མེད་པ་ཡིན་ཙང་། ཆོ་མེད་པ་ཡིན་ཙང་ཟེར་བའི་སོང་རེད་རོ། ད་སྙིང་པོ་ཟེར་དུས། དེ་དང་འབད་དེ་བཙལ་ཀྱང་དེར། ཆོས་ཀྱི་སྙིང་པོ་མ་མཐོང་ན། ད་དུང་ཅིའི་ཕྱིར་ཆགས་ཚོར་གྱིས། ཁྱོད་ནི་ལུས་འདི་བཟུང་བར་བྱེད་ཟེར་བ། ད་དེ་འདྲའི་བརྟག་དཔྱད་ཡག་པོ་ཅིག་བྱས་རོ། དེ་ལྟར་འབད་དེ་བཙལ་ཀྱང་དེར་ཟེར་དུས། དེ་ལྟར་འབད་ཟེར་བ་དེ་དཀའ་ལས་བརྒྱབ་ལབ་ར། འབད་རྩོལ་བྱས་དཀའ་ལས་བརྒྱབ་པ་ལབ་ར། make effort དཀའ་ལས་བརྒྱབ་ནས། བཙལ་ཟེར་དུས་ད་རག་ཡག་འདུག་དང་མི་འདུག་ངེད་ཚོ་བཙལ་ཅ་ལག་དེ་འཚོལ་ཤོག་དང་རག་གི་འདུག་ཡ་ཟེར་ཡ་ཅོ། བཙལ་ནས་བཙལ་ཀྱང་ག་ས་ག་ནས་བཙལ་བྱས། ཤ་དང་པགས་པ་རུས་པ་ད་གང་ག་ཕར་ཁ་ཁ་ཁ་ཕྱེ་བྱས། སོ་སོ་གི་ང་ཟེར་བ་ཅིག་དང་ངའི་ཟེར་བ་ཅིག་རྩ་ཆེན་པོ་ཞེ་པོ་ཅིག་ཟིན་དེ་ཡ་དེ་ཨ་ནི་རག་ཡག་འདུག་དང་མི་འདུག་བཙལ་ཀྱང་། དེར་ཆོས་ཀྱི་སྙིང་པོ་མ་མཐོང་ན། དེ་ནས་ལ་རག་ཡག་གི་ཁོ་གི་མ་རག་མ་བྱུང་ན་ཁྱོད་རང་གི་ད། ད་མ་རག་པ་དེ་ཟེར་བ་ཆགས་སོང་བ་ཟེར། ཁྱོད་རང་གི་ང་ཟེར་བ་རྩ་ཆེན་པོ་དེ། པགས་པའི་ནང་ལ་རག་འདུག་ཟེར་ན་རག་མི་འདུག་ཤ་ནས་རག་འདུག་ཟེར་ན་རག་མི་འདུག་ཁྲག་ནས་རག་འདུག་ཟེར་ན་རག་མི་འདུག་རུས་པ་ནས་རག་འདུག་རྐང་ནས་རག་འདུག་ཟེར་ན་རག་མི་འདུག་ད་དེ་འདྲའི་གི་ད་སྙིང་པོ་མེད་པ་མཐོང་ན། མཐོང་མཐོང་དུ་ཡོད་རེད། ཁྱོད་རང་བརྟག་དཔྱད་བྱེད་ས་དུ་མཐོང་ཡོད་རེད། ད་དུང་ཅིའི་ཕྱིར་ཆགས་ཚོར་གྱིས། ད་དུང་ག་རེ་བྱས་ནས་དེ་ལ་ང་ཟེར་བ་དེ་རྩ་ཆེན་པོ་ཞེ་པོ་ཅིག་འཛིན་ཡོད་ཟེར། ཁྱོད་རང་གིས་ཧ་གོ་གི་རེད་བ་ཟེར། རག་ཡ་མེད་པ་ཅིག་རྩ་ཆེན་པོ་དེ་འདྲ་ཅིག་རག་ཡ་མེད་པ་དེ་ཁྱོད་རང་ཧ་གོ་གི་རེད་བ་ཟེར། བརྟག་དཔྱད་བྱས་ན་ཧ་གོ། ཧ་གོ་ན་ཡང་ད་དུང་ག་རེ་བྱས་ནས་ཆགས་པ་སྐྱེས་བསྡད་ཡོད། ཁྱོད་ནི་ལུས་འདི་བཟུང་བར་བྱེད། ལུས་དེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་བསམ་དེ་ཡ་དེ། ཨ་ནི་ཁྱོད་རང་ཁ་ནོར་འཁྲུལ་རེད། ག་རེ་བྱས་ནས་བཟུང་བསྡད་ཡོད། པྲོ་ཊེཀ་བྱས་བསྡད་ཡོད་ཟེར་བ། ཚེ་རིང་དཔལ་སྒྲོན་གྱིས་ཀློག་ན་དེ་རིང་། ད་དེ་ནི་མ་རེད་བ། དེ་ལྟར་ནི་མ་ཀློག་ར། དེ་ལྟར་འབད་དེ། དེ་ལྟར་འབད་དེ་སྙིང་པོ་བཙལ་ཀྱང་། ལུས་འདིར་ཡིད་ཁྱོད་ཀྱིས་སྙིང་པོ་མ་མཐོང་ན། ད་དུང་རྒྱུ་ཅིའི་ཕྱིར་ཆགས་ཤིང་ཞེན་པའི་ཚུལ་གྱིས། ཡིད་ཁྱོད་ནི་ལུས་འདི་བསྲུང་བར་བྱེད་དེ། ལྷག་པར་ཞེན་པ་མི་རིགས་སོ། འདི་མ་ཀློག་རེད་ལ། བཞི་པ་ལུས་ལ་ཆགས་པར་མི་རིགས་པའི་རྒྱུ་མཚན་ནི། འོན་ཀྱང་ལུས་འདི་ལ་ཅུང་ཟད་ཞེན་པར་རིགས་སོ་ཞེས་ཞེ་ན། ཨོ་ཡ། ཁྱོད་ཡིད་དཔེ་ཡག་པོ་ཀློག་འདུག་ད། ཅེ་ན་གྱིས་ལ། ཨོ་དེ་རེད་ཤག་ད་དེ་ལྟར་འབད་དེ་སོ་སོ་དཀའ་ལས་རྒྱབ་བྱས། སྙིང་པོ་འདུག་དང་མི་འདུག་བཙལ་བྱས། ལུས་དེ་ནི་མ་རག་ན་ཡིད་ཁྱོད་སྙིང་པོ་མ་མཐོང་ན་ད་ཁྱོད་རང་གི་ཡིད་ཁྱོད་རང་གི་རག་ཡ་མི་འདུག་ཨ་ཟེར། ད་དུང་རྒྱུ་མཚན་ག་རེ་བྱས་ནས་རེད་བ། Why ཟེར་བ་རྒྱུ་མཚན་ག་རེ་བྱས་ནས་ཆགས་ཤིང་དེ་ལ་ཆགས་པ་སྐྱེས་བསྡད་ཡོད་ཟེར། རྩ་ཆེན་པོ་ཡིན། ཆགས་ཤིང་ཞེན་པའི་ཟེར་དུས་ཞེན་ཟེར་བ་དེ་ད་དེ་རེད་རོ། དབྱིན་ཇི་སྐད་ནང་ལ་ཀོན་སི་ཌར་ལ་ཟེར་ཡ་ཅིག་ཡོད། རི་ཀཱལ་ཟེར་ན་འདྲ། གང་ལྟར་དེ་ལ་ཞེ་པོ་དོ་སྣང་སྤྲད་དེ་ཡ་ཅིག་ཞེན་ཟེར་བ་དེ་ཚོར་གྱི་ཡིད་ཁྱོད་ཟེར་བ་ཡིད་ཁྱོད་རང་གིས་ལུས་འདི་བཟུང་བར་བྱེད་དེ། ལུས་དེ་ག་རེ་བྱས་ནས་བཟུང་བསྡད་ཡོད། ལྷག་པར་ཞེན་པ་མི་རིགས་སོ་ཟེར། ཞེ་པོ་ཅིག་ཕ་གི་ལ་བསམ་བློ་གཏོང་དེ་ཡ་གི་ཡོད་མ་རེད་ཟེར་བ། བཞི་པ་ལུས་ལ་ཆགས་པ་མི་རིགས་པའི་གི་རྒྱུ་མཚན་ནི། ད་ལུས་ལ་ཆགས་ཡ་ཡོད་མ་རེད། ད་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ད་མི་གཅིག་གིས་ཚོད་རྩུབ་པ་འདྲ་བོ་བརྒྱབ་སོང་ན་ཟེར་བ། ད་ཡང་ཁ་ཤས་ཀྱི་བསམ་ཚུལ་ཡོད་ཆོག་རོགས་ཡ། ལུས་ལ་ཆགས་པ་སྐྱེ་ཡ་ཡོད་མ་རེད། ཞེན་པ་ཡོད་མ་རེད་ཟེར་ན་མི་ཁ་ཤས་བསམ་ཚུལ་ཡོད་ཆོག་རོགས་ཡ། བསམ་ཚུལ་འདྲ་ཡོད་ཆོག་རེད། བསམ་ཚུལ་ག་འདྲ་ཡོད་ཟེར་ན་མི་ཁ་ཤས་ཨང་ཀྱང་། ལུས་འདི་ལ་ཅུང་ཟད་ཞེན་པར་རིགས་སོ་ཞེ་ན། ད་ཞེ་པོ་ཅིག་ཤུགས་ཆེན་པོ་དེ་ཆ་ཤས་སྐྱེ་བོ། ཞེན་པར་རིགས་སོ་ཞེ་ན། ག་རེ་ཟེར་ན་ཆ་ཤས་སྐྱེ་རག་མ་རེད་ཟེར་ན། འགྲིག་ད་འགྲིག་འདུག་ཨ་ཟེར། ཡིན་ན་ཏོག་ཙམ་ཆ་ཤས་སྐྱེས་ན་འགྲིག་གི་རེད་བ། ཚོར་མི་གཅིག་དེ་འདྲའི་ལབ་སོང་བ་ཡིན་ན་དྲི་བ་ཅིག་གཏོང་སོང་ན། ཅུང་ཟད་ཟེར་དུས་ཏོག་ཙམ་ཨ་ནི་ཆ་ཤས་སྐྱེ་བ་རིགས་སོ་དེ་འགྲིག་གི་རེད་བ་ཟེར་ལབ་སོང་བ་ཡིན་ན། ད་ཕར་ཡང་ལན་ག་རེ་རྒྱག་དགོས་ཟེར་ན་ཅུང་ཟད་ཙམ་ཡང་ཆ་ཤས་སྐྱེ་ཡ་ཡོད་མ་རེད་ཟེར་ཡ་གི་ལན་ཅིག་རྒྱག་ཡ་རེད་དོ། ཁྱོད་ཀྱིས་མི་གཙང་ཟ་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ལ། རྒྱུ་གཏོང་ཡང་བྱེད་དུ་མི་རུང་ན། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། རེད་བ། ད་ལན་དེ་འདྲས་བརྒྱབ་འདུག་ཏོག་ཙམ་ཀྱི་རྩ་ཆེན་པོ་བརྩིས་བསྡད་ན་འགྲིག་གི་རེད་བ་ལབ་སོང་བ་ཡིན་ན། ཞེ་པོ་ཅིག་རྩ་ཆེན་པོ་མ་བརྩིས་ན་ཏོག་ཙམ་དེ་རྩ་ཆེན་པོ་བརྩིས་ན་འགྲིག་གི་རེད་བ་ལབ་འོང་དུས་ཞི་བ་ཆེ་ཞི་བ་ལྷས་ཕར་ག་ལབ་འདུག་ཟེར་ན་རེད་ཟེར། ཁྱོད་རང་ལུས་དེ་ཏོག་ཙམ་རྩ་ཆེན་པོ་རེད་དྲན་ཡོད་ན་ཁྱོད་རང་ཁྱོད་ཀྱིས་ལབ་ར། ད་ཁྱོད་རང་གིས། ལུས་དེ་ནི་མི་གཙང་བ་རེད་དོ། བཙོག་པ་རང་རེད་དོ་ཟེར། དེ་ཟ་ཡ་ནི་ཡོད་མ་རེད་བ་ཟེར། ཁྱོད་རང་ཟ་ནི་ཐུབ་མ་རེད་བ་ཟེར། ཁྱོད་རང་གི་ལུས་དེ་མི་གཙང་ཟར་མི་རུང་ཟེར། ཟ་ཟེར་བ་དེ་ཟ་ཐུབ་མ་རེད་བ་ཟེར། ཁྱོད་རང་ཟ་ཐུབ་མ་རེད་བ་ཟེར་བ། ཀེན་ནོཊ་ཨིཊ་ཟེར་བ་ར། ཁྱོད་རང་གིས་ཟ་ཐུབ་མ་རེད་བ་ཟེར། མེ་ནོཊ་ཨིཊ་ཟེར་ཡ་དེ་ལབ་ན་འགྲིག་གི་རེད། ཁྲག་ཀྱང་བཏུང་དུ་མི་རུང་ལ། ཁྱོད་རང་ཁྲག་དེ་ཁྱོད་རང་གིས་བཏུང་ཐུབ་མ་རེད་བ་ཟེར། ཁྱོད་རང་འཐུང་ཡ་ཡོད་མ་རེད་ཟེར། ཁྱོད་རང་ཁྲག་དེ་ཟ་ཡ་ཡོད་མ་རེད། འཐུང་ཡ་ཡོད་མ་རེད་བ་ཟེར། རྒྱུ་གཏོང་བྱེད་དུ་མི་རུང་ན། རྒྱུ་གཏོང་ཟེར་དུས་ད་དེ་རེད་བ། ང་ཚོ་གཏོང་ཟེར་བ་དེ་ང་ཚོ་ཁ་ལག་གི་དོན་དག་རང་རེད་བ། ད་ནམ་རྒྱུན་གྱི་རྒྱུ་ཟེར་བ་དེ་རྒྱུ་མ་ཟེར་ཡ་དེ་ཡིན་གྱི་རེད། ད་ཧ་ལམ་ཤ་དང་ཁྲག་དང་རྒྱུ་མ་དང་ཟེར་ཡ་རྒྱུ་ཨ་ནི་དེ་ཚོ། གཏོང་ཟེར་བ་དེ་ང་ཚོ་གཏོང་ཟེར་བ་དེ་ཁ་ལག་གི་དོན་དག་རང་རེད་བ། ད་ང་ཚོ་གཏོང་ཟེར་བ་དེ་ལུང་པ་ཁ་ཤས་ལ་བེད་སྤྱོད་གཏོང་རོགས་ང་ཚོ། ཡིན་ན་རང་ཡང་ཁ་ཤས་ཀྱིས་གཏོང་བ་ཟེར་བ་དེ་གྲོད་ཁོག་ཟེར་ལབ་དང་བ་ལིས་ལབ་མ་རེད། འདི་ལ་བི་ལིབ་ལབ་མ་རེད། འདི་ལ་རྟོགས་ཟེར་ལབ་རོ། དེ་གི་ཚིག་དེ་ཡིན་ན་ཡི་ཟི་བ་རེད། རྒྱུ་ཟེར་བ་ད་ག་རེ་སྦྱར་བ་ན་ངས་དེ་ལ་ཅིག་བལྟ་གོ། འདི་ལ་གི་གི་དེ་བཞིན་དུ་རྒྱུ་དང་རྟོགས་དང་ཞབས་དུ་མི་རུང་བ་ཟེར་གི་ཁོ་ལབ་མི་འདུག་དེ་ལ་ཚིག་འགྲེལ་ཅིག་རྒྱག་མི་འདུག་རྒྱུ་ཟེར་བ་དེ་རྒྱུ་མ་ཟེར་བ་ཡོད་ངེད་ཚོ། སོ་སེ་ཇི་ལབ་མ་རེད། སོ་སེ་ཇི་ལབ་མ་རེད། རྒྱུ་མ་དེ་ལ་གོ་ན་འགྲིག་འདུག་རོ། རྟོགས་ཟེར་བ་དེ་ད་ཁ་ལག་ལ་གོ་ན་འགྲིག་རེད། སོ་སོ་གི་གྲོད་ཁོག་ལ་གོ་ན་འགྲིག་རེད། དེ་ཡང་ཞབས་དུ་མི་རུང་ཟེར་དུས་ངེད་ཚོ་དེ་ཡོད། ཐ་སྙད་རེད་འདུག་དེ་ཚིག་དེ་བོད་པའི་སྐད་ནང་ལ་བེད་སྤྱོད་གཏོང་མ་རེད་རོ། ངེད་ཚོ་འཇིབ་ལབ་རོ། འཇིབ་ཟེར། སིབ་ལབ་མི་འདི་སིབ་ཡིན་ན་ཅི་ལབ་མི་འདི་ཆུ་འདྲ་ཡར་བཏུང་ཡག་ཅིག་འདུག་དེ་ལ་སིབ་ལབ་མི་འདི་འདྲ་ཡར་བྱས་པ་དེ། ཇ་དང་ཆུ་དང་ཀོ་ཧྥི་དང་དེ་འདྲ་བཏུང་དེ་འདྲ་ཡར་བྱས་དུས་སིབ་ཡིན་ན་ཅི་ལབ་མི་འདི། SIP རེད། སག་སག་ལ་སག་སག་ལ། SIP སིབ་རེད། SIP རེད་རོ། འོ་དེ་སིབ་ཟེར་ཡ། འོ་དེ་ཞབས་ཟེར་བ་དེ་དོན་དག་དེ་རེད་དོ། གང་ལྟར། དགེ་བཤེས་ལགས་ཡར་རྔུབ་འགྲོ་ལ་དེ་ཆུ་ཡར་རྔུབ་ཡང་མིན་ན་སིབ་དེ་དང་རྔུབ། ངེད་ཚོ་གི་འཇིབ་ཟེར་ཡ་དང་བེད་སྤྱོད་ལ་ཡི་རེད། དེ་རིང་འཇིབ་སོགས་ལབ་ཡོད་ངེད་ཚོ། བུ་རམ་འཇིབ་ཟེར་ལབ་ཡོད། འོ་དེ་ལབ་རེད་དོ། འོ་དེ་ལབ་རེད། རྒྱ་གི་འཇིབ་པ། ཞབས་དུ་མི་རུང་ན་ཟེར་རྒྱུ་མ་དེ་ཡང་འཇིབ་ཡ་ཡོད་མ་རེད། ཨ་ནི་ཟ་ཡ་ཡོད་མ་རེད་ཟེར། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། དེ་ནས་ག་རེ་བྱེད་ཡ་དོ། ད་ཁྱོད་རང་ཟ་ཡ་ནི་མི་འདུག་བཏུང་ཡ་ནི་མི་འདུག་འཇིབ་ཡ་ནི་མི་འདུག་ད་ལུས་དེ་ག་རེ་བྱེད་ཡ་དོ། ད་ཁྱོད་རང་ཞེ་པོ་ཅིག་རྩ་ཆེན་པོ་ཞིག་བྱེད་ཡ་ཡོད་མ་རེད་ཟེར་བ། ད་རྒྱུ་མཚན་གཞན་དག་ཅིག་ག་རེ་བྱས་འདུག་ཟེར་ན། ཉལ་ན་ཝ་དང་། བྱ་རྒོད་ཀྱི། བྱ་རྒོད་ཀྱི། ཟས་ཀྱི་ཐོག་ཏུ་འདི་བཟུང་རེད་ཟེར་བ། ད་ཉལ་ཟེར་བ་དེ་རྒྱུ་མཚན་འདྲ་བོ་ཅིག་ཡིན་ས་རེད། རྒྱུ་མཚན་གཉིས་པ་ཟེར་བ་དེ་ཡིན་ས་རེད་རོ། ཉལ་གི་གི་ཉལ་ཟེར་ཉལ་ཟེར་བ་དེ་གཉིས་པ་ཟེར་བའི་བཟོ་འདྲ་ཡིན་ས་རེད་རོ། གཉིས་ན། ད་ཁྱོད་རང་གི་སྲུང་སྐྱོབ་ཞེ་པོ་ཅིག་བྱེད། རྩ་ཆེན་པོ་ཞེ་པོ་ཅིག་པྲོ་ཊེག་ཊར་བྱེད་དེ་ཡ་དེ། ད་མ་འོངས་པ་ལ་ཤི་འགྲོ་དུས་ཝ་ཡིས་ཟ་ཡ་རེད། བྱ་རྒོད་ཀྱིས་ཟ་ཡ་རེད་ཟེར་བ། ད་ཁྱོད་རང་ད་དེ་སྲུང་སྐྱོབ་བྱེད་བསྡད་པའི་བཟོ་འདྲ་རེད། ཁྱོད་རང་ནི་ཟ་ཡ་ཡོད་མ་རེད། མི་གཞན་དག་ལ་ཕན་ཐོགས་ཡ་ཟེར་གྱི་ཡོད་མ་རེད། ད་བོད་ནང་ལ་ཤི་ཚར་ན་བྱ་རྒོད་དེ་ཚོ་ཟ་བཞག་རོགས་མི། བོད་ནང་ལོགས་ལ་མི་ཤི་འགྲོ་ན་གང་ག་དེ་ལ་བྱ་རྒོད་ལ་སྤྲད་རེད་རོ་རོ་དེ། ཨ་ནི་ཡིན་ན་ཡང་བྱང་ཐང་དེ་འདྲས་ལ་དེ་བྱེད་འདུག་ལབ་འདུག་བྱང་ཐང་ད་དེ་ནག་ཆུ་ཕྱོགས་དེ་བ་ལ་བྱང་ཐང་དཔེ་ཤུགས་ཆེན་པོ་ཡོད་རེད། དེ་ནས་ཀྱི་ད་ཕལ་ཆེར་མངའ་རིས་ཕྱོགས་དང་ནག་ཆུ་ས་མཚམས་དེ་བ་ཡིན་ས་རེད། ཨ་ནི་མི་ཤི་འགྲོ་དུས་འབྲོག་པ་ཞིག་རེད་འདུག་ཁོ་ཚོ་ས་རྒྱ་དཔེ་ཆེན་པོ་བྱེད། ཨ་ནི་མི་དཔེ་ཉུང་ཉུང་རེད་འདུག་མི་ཚང་རེ་རེ་མི་ཚང་རེ་རེ་ཟེར་འདྲ་དེའི་སྟེང་དུ། ཨ་ནི་ཉི་མ་གཅིག་སུ་འགྲོ་ན་མི་ཚང་གཅིག་ཟེར་འདྲ་ཐུག་འདུག་གཞན་མ་གཏོགས་པ་ལ་ཐུག་མི་འདུག་ཁོ་ཚོ་གོམ་པ་བརྒྱབ་ནས་འགྲོ་ན་ཉི་མ་གཅིག་སུ་བར་ལ་ནི་མི་ཚང་། ཨ་ནི་མི་གཅིག་ཤི་འགྲོ་བ་ཡིན་ན། དེ་ནི་མི་ཚང་དེ་མུབ་བྱས་ནས་འགྲོ་བཞག་འདུག་མི་དེའི་རོ་དེ་དེ་ལ་བཞག་མི་གཅིག་ཤི་སོང་ན་མི་དེ་ད་རོ་བཞག་ཨ་ནི་ཁོ་རང་ཚོ་དེ་འདི་བྱས་ནས་འགྲོ་བཞག་འདུག་མུབ་བྱས་ནས་ཨ་ནི་ལུང་པ་གཞན་དག་ལ་འགྲོ་འགྲོ་འདུག་ད་དེ་བྱས་འགྲོ་དུས་སྤྱང་ཀི་སླེབས་འོང་ནས་ཨ་ནི་མིའི་གི་རོ་དེ་ཟ་འགྲོ་འདུག་ད་དེ་འདྲའི་གི་མིའི་རོ་ཟ་མིའི་རོ་ཟ་མིའི་རོ་ཟ་དུས་སྤྱང་ཀི་དེ་ཚོ་དེ་ནི་ཞེ་པོ་ཅིག་དེ་མིའི་གི་རོ་ཟ་ཡག་གོམས་ཀྱི་ཨ་ནི་མི་ཟིན་འདུག་དེ་ཚོ་གི། བྱང་ཐང་ལ་མི་ཟིན་ཡོད་ད། སྤྱང་ཀི་དེ་འདྲ་གི། ཨ་ནི་སྔོན་མ་དེ་བ་ལ་དེབ་ཅིག་བྲིས་ཤག་མི་གིས། ཨ་ནི་དེ་མི་དེ་མི་ལ་ཨ་མདོ་ལུང་པ་ལ་ཡར་ཡོང་བྱས། ཨ་ནི་བྱང་ཐང་ལ་བྱས་ནས་དེ་འདྲ་ཡར་རྒྱ་གར་ལ་ཡོང་ཡིན་ས་རེད། ཨ་ནི་དེ་འདྲ་གི་ཨ་མ་ཅིག་སྤྱང་ཀིས་ཟ་ཞིག་འདུག་ལབ་འདུག་ཨ་ནི་ཤི་ཤི་མི་འདུག་ལབ་འདུག་རྒྱུ་མ་དང་གང་ག་གཏོང་ནས་བྱས་ཤིག་འདུག་ལབ་འདུག་ཨ་ནི་ཨ་མ་དེ་གི་སྤུ་གཅིག་འདུག་ཟེར་མོ་རང་འཁྱེར་ཡག་འདི་འདི་འདྲ་ཅིག་མོ་རང་མནན་བྱས་ནས་འདི་འདྲ་བྱས་ནས། ཨ་ནི་མོ་རང་སྤྱང་ཀི་གིས་ཟ་བྱས་ནས་རྒྱུ་མ་དང་དེ་ཚོ་གང་ག་ཕྱི་ལོགས་ཐོན་འདུག་ལབ་འདུག་ཨ་ནི་ཁོ་ཚོ་སླེབས་དུས་ཨ་མ་དེའི་སྐུ་མཁྱེན་སྤུ་འདི་ཅིག་སྐྱབས་རོགས་གྱིས་ཟེར། ད་ང་ནི་ཤི་ཚར་སོང་ཟེར་ནས་ཨེ་འདྲ་ལབ་འདུག་ཟེར་ལབ་ཤག་ཨ་ནི་ཨ་མ་དེ་ཤི་སོང་ལབ་ཤག་ཨ་ནི་སྤུ་དེ་ཁོ་ཚོ་འཁྱེར་ནས་སླེབས་ཡིན་ལབ་ཤག་ཨ་ནི་མ་ཟེར་ཡ་ད་དཔེ་རྩ་ཆེན་པོ་རེད་ཟེར། མོ་རང་ཤི་ནས་རྒྱུ་མ་གང་ག་གཏོང་ཚར་ཤག་ཟེར། སྤྱང་ཀི་གིས། ཡིན་ན་ཡང་ད་དུང་གི་སྤུ་དེ་མོ་རང་གི་འོག་ལ་མནན་བྱས་ནས་ཟིན་བྱས་ནས། ཨ་ནི་མི་ཐུག་དུས་སྐུ་མཁྱེན་ངའི་སྤུ་དེ་ཅིག་སྐྱབས་རོགས་གྱིས་ཟེར་ནས་དེ་འདྲ་སྐད་རྒྱག་འདུག་ཟེར་ལབ་ཤག་དེའི་གྲངས་དངོས་གནས་དེ་འདྲ་གི་རེད་ཤག་འོ་བྱང་ཐང་གི་སྤྱང་ཀི་དེ་ཚོ་གིས་མི་ཟ་ཡོད་ད། མི་ཞིག་ཟ་ཡོད། ད་དེ་ལས་ལུང་པ་མང་ཤོས་ཅིག་ལ་བྱ་རྒོད་ལ་སྤྲད་རེད། བྱ་རྒོད་ད་མི་ཟ་གི་མ་རེད། ཁོ་རང་ཁོ་རང་རོ་འདྲ་ཟ་དེ་དེ་གང་ཞིག་དེ་ལབ་རེད། ང་ཚོ་བྱ་རྒོད་ཟེར་བ་དེ་བྱ་ཡག་པོ་ཞིག་ཡིན་ལབ་རེད། བོད་ནང་ལོགས་ལ། ཁོ་རང་ཤི་ཆོག་གི་རོ་མ་གཏོགས་ཟ་གི་མིན་ཟེར་ན་མནའ་སྐྱེལ་རེད་ཟེར་ལབ་རེད། མནའ་ག་རེ་སྐྱེལ་ཡོད་ད་བས་ད་ཟེར་ཡག་གཅིག་མཐོང་ཡག་ཡོད་མ་རེད། བྱ་རྒོད་ཟེར་རེད་ཟེར་ཡག་འདྲ་བོ་གཅིག་མཐོང་ཡག་ཡོད་མ་རེད། ཤི་ཟ་ཆོག་རོ་ཅོག་ཅོག་ཟ་གི་རེད། བྱ་རྒོད་ཟེར་བ་དེ་བྱ་རྒོད་དཔེ་ཡག་པོ་རེད་ལབ་རེད། བོད་ནང་ལོགས་གི་ག་རེ་ཟེར་ན་ཁོ་རང་གི་ཤི་ཆོག་མ་གཏོགས་པ་ལ་ཟས་ནི་ཟ་གི་མིན་ཟེར་ན་ཁོ་རང་མནའ་སྐྱེལ་རེད་ཟེར་ལབ་རེད། ཁོ་ལྟར་འོ་དེ་རེད། མི་ཤ་ཟ་གི་རེད་ཁོ། ད་དེ་ཡག་པོ་འདྲ་འདུག་ང་ཚོ་བོད་ནང་ལོགས་ལ། མི་ཤི་འགྲོ་མཁན་དེ་ཚོ་ད་རོ་ལ་བྱ་སྒོ་སྤྲད་ཡ་དེ་ཡག་པོ་འདུག་ཨ་ནི་མེ་བསྲེག་གཏོང་ཡ་དེ་ཡག་པོ་འདུག་ཨ་ནི་ཆོས་ལུགས་འདྲ་བོ་ཅིག་ད་ཁ་ཤས་དེ་ལ་ས་འོག་ལ་མནན་བྱས་ནས་ཨ་ནི་ས་ཆ་དེ་ཚོ་མང་པོ་ཞེ་པོ་ཅིག་ཟིན་འདུག་ད་ཡིན་ན་ང་ཚོ་གི་སྐད་ཆ་དེ་འདྲ་བཤད་པ་ཡིན་ན། ཅིག་སོ་སོ་གི་རིག་གཞུང་དེ་རྩ་ཆེན་པོ། སོ་སོའི་ཆོས་ལུགས་དེ་རྩ་ཆེན་པོ་བྱས་བྱས་གཞན་དག་གི་རིག་གཞུང་དང་གཞན་དག་གི་ཆོས་ལུགས་ལ་གུས་ཞབས་མ་བྱས་བསྡད་པའི་གི་བཟོ་འདྲ་ཚོར་བ་སླེབས་ཡོད་ས་འདུག་ཁོ་ཚོ་དེ་འདྲའི་ཕར་བཤད་དུས་སྣང་བ་ཞེ་དྲག་འགྲོ་གི་མི་འདུག་ཁོ་ཚོ་གཞན་མ་གཏོགས་པ་ལ་འདིར་ས་ཆ་འཕྲོ་བརླག་གཏོང་མཁན་རང་རེད་འདུག་བཟུང་བསྡད་པའི་སྐབས་ལ་གོ་ལག་འཕྲོ་བརླག་གཏོང་། ཤི་ཚར་བའི་སྐབས་ལ་ས་ཆ་གང་ག་དེ་ལ་མི་རེ་རེ་ཤི་དུས་དེ་ལ་རོ་གཅིག་བཞག་དེ་ནས་མར་རྡོ་གཅིག་བཞག་དེ་ནས་མར་དེ་ལ་ང་ཚོ་དེ་དུར་ཁྲོད་དེ་ཚོ་ནང་ལ་ཞེ་ས་ཆ་སེམས་གཏིང་དུ། མི་གཅིག་ཤི་ཚར་དུས་དེ་ལ་རྡོ་གཅིག་བཞག་དེ་ནས་མར་གཅིག་ཆུ་གཅིག་མི་འདུག་གོ་ལག་དཔེ་ད་འཕྲོ་བརླག་གཏོང་བཞག་འདུག་ཤི་ཚར་ནི་ཤི་ཚར་རེད། ཁོ་ས་དང་རྡོ་གཅིག་པ་གཅིག་རྐྱང་རེད། མེ་སྲེག་གཏོང་བཞག་ན་བྱ་སྒོ་སྤྲད་བཞག་ན་གཙང་མ་བཟོ་ཆོག་གོ་ལག་དེ་གཙང་མ་ཉར་བསྡད་རོགས། ང་ཚོ་འདི་ཆུ་གཅིག་མི་འདུག་ད་ཆོས་ལུགས་ཟེར་དགོས་ན་འདྲ། རིག་གཞུང་ཟེར་དགོས་ན་འདྲ། ད་མི་ཤི་ན་ཤི་ཚར་རེད། ད་དེ་རོ་དེ་བ་ལ་གཅིག་ས་ཆ་གཅིག་ཟེར་གཉིས་ཟེར་དེ་ཆོ་ཞེ་དྲག་མི་འདུག་གོང་ཆེ་དྲགས་ས་དགེ་བཤེས་ལགས། དེ་ཚོ་ས་ཆ་དེ་ཚོ་ཉོ་ཡ་ལ། ལབ་འདུག་མི་དེ་ཚོ་མ་གྲོངས་སྔོན་ནས་སོ་སོ་ས་ཆ་ཉོས་ཡོད་དོ། ང་ཚོ་ནད་པ་དེ་ཚོ་ངས་འདི་བྱས་ཀྱི་ས་ཆ་དེ་ཚོ་ཚང་མ་ཉོས་ཚར་ཡིན་ལབ་འདུག་འོ་དེ་དཔེ་སྡུག་ཅག་འདུག་ད་དེ་ང་ཚོ་རིག་གཞུང་ནང་ལ་དེ་ཡོད་མ་རེད་བ། ད་དེ་མེད་པ་དེ་དཔེ་ཡག་པོ་འདུག་ག་རེ་ཟེར་ན། སོ་སོ་ལ་འགྲོ་སོང་གཏོང་དགོས་ཡ་ཟེར་གལ་མི་འདུག་དེ་འགྲོ་སོང་དེ་དཔེ་ད་འཕྲོ་བརླག་རེད་འདུག་འདི་ལས་མི་ཤི་ཚར་དུས། མི་སྐྱོ་བ་ཅིག་ལ་དེ་པེ་ཤག་དེ་སྤྲད་བཞག་པ་ཡིན་ན་རེད་བ་ཡ། ཨ་ནི་ང་ཚོ་ཅིག་ཆོས་བྱེད་ས་ཅིག་ལ་སྤྲད་བཞག་ན་ཕན་ཅིག་ཐོགས་འགྲོ་གི་རེད་བ། རེད་བ་ཡ། དེ་ཡག་པོ་འདུག་མི་ཅིག་ལ་ཕན་ཐོགས་འགྲོ་གི་རེད་བ། དེ་ས་ཆ་དེ་ལ་སློང་པེ་ཤག་གང་གང་གཏོང་བྱས་པ་ཡིན་ན། ད་ཆོ་ཞེ་དྲག་མི་འདུག་ད་དེ། ཨ་ནི་ས་ཆ་དེ་ནས་རྗེས་མ་བེད་སྤྱོད་གཏོང་ཆོག་མི་འདུག་ས་ཆ་གང་ག་ད་འཕྲོ་བརླག་རེད་ཤག་ད་དེ་ཡག་པོ་སྐྱེས་མི་འདུག་དེ་གོམས་གཤིས་དེ་ང་ཚོ་གི་རིག་གཞུང་དེ་དཔེ་མི་སྲིད་ཡག་པོ་རེད་ཤག་དེ་ཚོ་རྙོག་དྲ་སྐྱེས་མེད་ཀྱང་དཔེ་ཡག་པོ་འདུག་ཨ་ནི་དེ་རེད། བྱ་རྒོད་ཀྱི་ཟས་ཀྱི་ཐོག་ཏུ་འདི་བཟང་རེད། ཁྱོད་རང་གིས་ད་གང་ལྟར་པྲོ་ཊེཀ་བྱེད་དེ་ཡ་དེ་མ་འོངས་པ་ལ་བྱ་རྒོད་དང་འདི་ཚོ་གི་ཟ་ཡ་ཆེད་དུ་བཟུང་དེ་ཀྱང་སྲུང་སྐྱོབ་བྱེད་དེ་ཀྱང་རོགས་རེད། ད་གཞན་པ་གང་མ་རེད། ཁྱོད་རང་འདི་ཁང་གི་ལུས་ཤེས་འདྲ་བོ་བྱས་པ་ཡིན་ན་ངས་སོ་ཁྱོད་རང་མ་འོངས་པ་ལ་བྱ་རྒོད་ཟ་ཡ་དང་བ་དང་འདི་ཚོ་གི་ཟ་ཡ་ཆེད་དུ་སྲུང་སྐྱོབ་བྱེད་བྱ་ཁྱོད་རང་མ་གཏོགས་གཞན་པ་ག་གེ་མ་རེད། ད་དེ་ཞེ་པོ་ཅིག་གི་ཕན་ཐོགས་གི་ཡོད་མ་རེད། ད་ཁྱོད་རང་བེད་སྤྱོད་བྱེད་མ་གཏོགས་གཞན་ལ་ཕན་མ་ཐོགས་རང་ལ་ཕན་མ་ཐོགས། ཨ་ནི་ངའི་ལུས་ངག་རྩ་ཆེན་པོ་ཞེ་པོ་ཅིག་ལབ་བསྡད་པ་ཡིན་ན། དེ་དཔེ་གྲོགས་ཀྱི་ཀློག་དེ་དེ། ལགས་སོ་དགེ་བཤེས་ལགས། ལུས་ལ་ཆགས་པར་མི་རིགས་ཏེ། ལུས་མི་གཙང་བའི་ཕུང་པོ་ཡིན་ལ། ཁྱོད་ཀྱི་ལུས་ལ་ཡོད་པའི་མི་གཙང་བ་ཟར་མི་རུང་ཞིང་། ཁྲག་ཀྱང་བཏུང་དུ་མི་རུང་བ་དེ་བཞིན་དུ། རྒྱུ་ལྟོའང་གཞིབ་ཏུ་མི་རུང་ན། ལུས་ཀྱིས་ཁྱོད་ལ་ལོངས་སྤྱོད་དུ་རུང་བའི་བྱ་བ་ཅི་ཞིག་བྱ། གལ་ཏེ་བསྲུངས་ན་ཉིད་ན་སྟེ། རེད། དེ་དོན་དག་ཅིག་གོ། རྒྱུ་མཚན་གཅིག་ཏུ་ན། བ་དང་བྱ་རྒོད་ཀྱི་ཟས་ཀྱི་དོན་དུ་ལུས་འདི་བསྲུང་བར་རིགས་སོ། ལྔ་པ། ཀློག་ག་དགེ་བཤེས་ལགས། ཀློག་ཤོག་ལགས། མྱུར་དུ་འཇིག་པའི་དགེ་བ་ལ་བཀོལ་བར་རིགས་པ་ལ་བཞི། མྱུར་དུ་འཆི་བས་འཇོམས་པའི་ལུས་འདི་དགེ་བ་ལ་བཀོལ་རིགས་པ་དང་། བྱ་བ་ཅུང་ཟད་ཀྱང་མི་བྱེད་པར་ཞེན་པས་བསྐྱང་བར་མི་རིགས་པའི་དཔེ་དང་། གླ་རྔན་བྱིན་ནས་འདོད་དོན་སྒྲུབ་ཏུ་གཞུག་པ་དང་། སྦྲུལ་བློ་བཞག་སྟེ་སེམས་ཅན་མཐའ་དག་གི་དོན་སྒྲུབ་རིགས་པའོ། དང་པོ། མྱུར་དུ་འཆི་བས་འཇོམས་པའི་ལུས་འདི་དགེ་བ་ལ་བཀོལ་རིགས་པ་ལ་ནི། ཨོ་ཡ། ད་ལྟ་དེ་གྱི་དོ། ཁྲུས་བློ་བཞག་སྟེ་ནམ་རྒྱུན་དུ་ཁ་རེ་ད་ཁྲ་ཞབས་ཀྱུ་ཁྲུ། ཨ་ཁི་ག་ཨེ་སི་ལབ་པ་ཡིན་ན། དེ་ཁྲུས་ཟེར་མཉམ་དུ་ཀློག་བྱས་ན་འགྲིག་རེད་རོ། ག་རེ་ཟེར་ན། ས་ཡི་གྲངས་སྟོང་སོགས་འདྲ་ཅིག་ཁྲུས་ཟེར་ལབ་ན་ངའི་ཟེར་བའི་ཚེ་ངའི་ལག་པ་ཁོའི་མགོ་ཟེར་ཡ་ཅོ་ཨེ་འདྲའི་ཀློག་བྱས་ན་འགྲིག་རེད། ཡིན་ན་ཡང་ད་ལྟ་ཁོ་རང་རང་མིང་ཚིག་རང་དང་པོ་ཁོ་རང་སླེབས་ཡོང་གི་ཡོད་པ་ཡིན་ཙང་མིང་ཚིག་ཁོ་རང་དང་པོ་རང་སླེབས་ཡོང་ཡིན་ཙང་ཁྲུ་ཡི་བློ་ཟེར་ན་ཏེ་ས། ཉན་བདེ་བོ་ཏོག་ཙམ་ཡོང་ན་ཁྱེད་འགྲིག་ད་འགྲིག་ཡོད་ད། གྲུས་ལབ་ན་འགྲིག་ཡོད་རེད། གྲུ་ཡི་བློ་ལབ་པ་ཡིན་ན་ཏོག་ཙམ་མགོ་དང་པོ་སླེབས་ཡོད་པ་ཡིན་ཙང་ཡང་ཏོག་ཙམ་རིང་རུ་ཏོག་ཙམ་གཏོང་ན་ཏོག་ཙམ་ཉན་ཏོག་ཙམ་བདེ་གི་རེད། ད་ཁྱད་པར་ཞིག་ཡོད་མ་རེད་སོ། ད་དཔེར་ན་ཟེར་བ་དེ་འདྲ་ཅིག་བཞག་ན། ལུས་ལ་ཆགས་པ་མི་རིགས་ཏེ། ད་ལུས་ལ་ཞེ་པོ་ཅིག་ཆགས་ཞེན་བྱེད་ཡ་ཡོད་མ་རེད། ལུས་མི་གཙང་བའི་ཕུང་པོ་ཡིན་ལ། ཨ་ནི་ཡིན་ལ་ཟེར་བ། ཡོད་པའི་མི་གཙང་བ་ཟ་མི་རུང་། ཟར་མི་རུང་ཟེར་དུས། ཟ་རུང་གི་མ་རེད་ཟེར་ཡ་ཅིག་རེད་བ། ཟར་ཟེར་བ་དེ་ལ་དོན་གྱི་འཁྲིས་ཀྱི་རྒྱ་བཞག་ཆོག་རེད་བ། ག་རེ་ཟེར་ན། ཟ་ལ་རུང་གི་མ་རེད་ཟེར་ཡ་འདྲ་བོ་ཅིག་རེད་བ། ཟར་མི་རུང་ལ། མི་རུང་ཞིང་། ཁྲག་ཀྱང་བཏུང་མི་རུང་ལ། ཁྲག་ཡང་འཐུང་ཡ་ཡོད་མ་རེད། དེ་བཞིན་དུ་རྒྱུ་ཟེར་དུས་རྒྱུ་མ་ཕལ་ཆེར་ཡིན་ས་རེད། ང་ཚོ་རྒྱུ་མ་དེ་འཇིབ་ཟེར་ཡ་ཅིག་བྱེད་ཡ་ཡོད་ར། རྒྱུ་མ་ཡིན་ན་སིབ་བྱེད་ཡ་ཡོད་ར། འོ་དེ་བྱེད། ཨ་ནི་ལྟོ་ཟེར་བ་དེ་གྲོད་ཁོག་འདྲ་བོ་ཡིན་ན་འདི་རེད་བ། ལྟོ་གཞིབ་ཏུ་མི་རུང་ན། གཞིབ་ཟེར་བ་དེ་འཇིབ་པའི་གི་དོན་དག་རེད་བ། ང་ཚོ་འཇིབ་ཟེར་ཡ་དེ་སིབ་ཟེར་ཡ་དེ། ལུས་ཀྱི་གི་ཕྱོགས་ལ་ལོངས་སྤྱོད་དུ་རུང་བའི་གི་བྱ་བ་ཅི་ཞིག་ཁྱོད་རང་ཟ་ཡ་ཡོད་ཅོག་གར་འདུག་ཟེར། ད་ཁྱོད་རང་གི་ལུས་དེའི་ནང་ལོགས་ལ་ཟ་ཡ་གར་འདུག་བཏུང་ཡ་གར་འདུག་ག་གེ་ཅི་མི་འདུག་ཅི་ཞིག་བྱ། ག་ཏེ་བཟུང་ན། ག་ཏེ་བཟུང་ན་ཟེར། ད་དེའི་ཚིག་དེ། ཉིད་ན་གནས་ཉིད་ན་གཏད་ཟེར་བ་དེ་རྩ་བའི་ནང་ལ་སླེབས་ཡོང་འདུག་རྩ་བའི་ནང་ལ་སླེབས་ཡོང་ཡོད་པ་ཡིན་ཀྱང་ཚིག་རེ་རེ་རེ་ཚིག་འགྲེལ་རྒྱབ་དགོས་ཡོད་རེད། ད་དེ་གོ་བ་དམིགས་བསལ་གྱི་ཞེ་པོ་ཞེ་པོ་སླེབས་མེད་ཡིན་ས་རེད། ག་རེ་ཟེར་ན། ཊ་རན་སི་ལེ་ཊར་བྱེད་མཁན་ཁོ་རང་ཚོ་གི་ཚིག་དེ་འདྲ་ཅིག་སླེབས་རོགས། ད་ཚིག་དེ་འདྲ་ཅིག་སླེབས་འོང་དུས་ད་ཚིག་འགྲེལ་ཡི་གེ་མེད་ཉིད་རྒྱབ་དགོས་ཡོད་རེད། ད་གནའ་སྔ་མོ་དེའི་སྐབས་སུ་ཁོ་རང་ཚོ་སྐད་དེ་ད་ད་ལྟའི་གི་སྐད་དེ་ཅིག་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་རེད། ད་ཉིད་ན་གཏད་ཟེར་བའི་གི་རྩ་བའི་གི་ཚིག་དེ་ལ་དོན་དག་ག་རེ་སླེབས་ཡོད་ས་རེད་ལྟ་བ་ཡིན་ན་དོན་དག་འདི་སླེབས་ཡོད་ས་རེད་ཟེར་ལབ། རྒྱུ་མཚན་གཅིག་ཏུ་ན། རྒྱུ་མཚན། རི་ཟན་ཟེར་བ་དེ་ལ་གོ་དགོས་འདུག་ཟེར་ལབ། རྒྱུ་མཚན་གཅིག་ཏུ་ན། བ་དང་བྱ་རྒོད་ཀྱི་ཟས་ཀྱི་གི་དོན་དུ་ལུས་དེ་བཟུང་བར་རིགས་སོ། ད་ཁྱོད་རང་བཟུང་དེ་ཡ་དེ། བྱ་རྒོད་དང་དེ་ཚོ་གི་ཟ་ཡ་ཆེད་དུ་བཟུང་དེ་ཅོག་ཅིག་ཆགས་ཡོད་རེད་ཟེར། མྱུར་དུ་འཇིག་པ་ལ་དགེ་བ་བཀོལ་བར་རིགས་པ། ད་མགྱོགས་པོ་མགྱོགས་པོ་ཤི་གི་རེད་ད། ད་དགེ་བ་ད་དེ་ཚོ་ཆོས་བྱེད་ཡ་ད་དོན་དག་ག་རེ་ཡོད་ན་འཛམ་བུ་གླིང་འདིའི་སྟེང་ན་གྲུབ་དགོས་རེད་མ་གཏོགས་མགྱོགས་པོ་མགྱོགས་པོ་ཤི་གི་རེད་ད་ཟེར་གྱི་དུས་ཚོད་རིང་པོ་ཡོད་མ་རེད་ད་ཟེར་བ། མྱུར་དུ་འཇིག་པའི་གི། མྱུར་དུ་འཆི་བའི་གི་འདུན་པས་ལུས་འདི་དགེ་བ་ལ་བཀོལ་རིགས་པ་ཟེར་བ་ད། ལགས་སོ། ཁོང་རའི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།